འོ་ན་འཁོར་བ་ལས་གྲོལ་ཡང་སེམས་རྒྱུན་མི་ཆད་ན། གསལ་བ་གཞན་དབང་མི་རྟག་པ་ཡིན་པས། འདུ་བྱེད་ཀྱི་སྡུག་བསྔལ་ཡོད་པར་མི་འགྱུར་རམ་ཞེ་ན་སྟེ། ད་འོ་ན་ཟེར་ཏེ། འོ་ན་སྟེ། བདག་འཛིན་མེད་པའི་གསལ་བ་ཐུག་མེད་དུ་གྲུབ་པ་དེ་ཧ་གོ་སོང་ཟེར་བ་རེད། འོ་ན་ཟེར་བའི་མཚམས་གཅིག་བཅད། འཁོར་བ་ལས་གྲོལ་ཡང་སེམས་གསལ་བ་རྒྱུན་མི་ཆད་ན་མཚམས་གཅིག་བཅད། ཨ་ནི། གསལ་བ་གཞན་དབང་མི་རྟག་པ་ཡིན་པས་འདུ་བྱེད་ཀྱི་སྡུག་བསྔལ་ཡོད་པར་མི་འགྱུར་རམ་ཟེར་ན་མཚམས་གཅིག་བཅད་མཚམས། འོ་ན་སྟེ། གོང་དུ་བདག་འཛིན་མེད་པའི་གསལ་བ་ཐུག་མེད་དུ་གྲུབ་པའི་སྐོར་དེ་ཚོ་ཆ་ཚང་ཧ་གོ་སོང་། དེ་ཡིན་ན་ཡང་ཡང་བསྐྱར་དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། འཁོར་བ་ལས་གྲོལ་ཡང་སེམས་གསལ་བ་རྒྱུན་མི་ཆད་ན་སྟེ། འཁོར་བ་སྤངས་ཚར་བ་ཡིན་ན་ཡང་ད་དུང་སེམས་དེ་དེ་ནི་ཐུག་མེད་ཡིན་པ་ཡིན་ན་ཟེར་བ་རེད། འཁོར་བ་ལས་གྲོལ་ཡང་སེམས་གསལ་བ་རྒྱུན་མི་ཆད་ན་སྟེ། འཁོར་བ་ལས་ཐར་ཚར་བ་ཡིན་ན་ཡང་ད་དུང་སེམས་ཐུག་མེད་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ཨ་ནི་སྐྱོན་ཆེན་པོ་འདུག་ཟེར་བ་རེད། སྐྱོན་དེ་རེད། གསལ་བ་གཞན་དབང་མི་རྟག་པ་ཡིན་པས་འདུ་བྱེད་ཀྱི་སྡུག་བསྔལ་ཡོད་པར་འགྱུར་རམ། ཡོད་པར་མི་འགྱུར་རམ་སྟེ། ཨ་ནི་སེམས་དེ་ཡོད་ན་སེམས་མི་རྟག་པ་ཡིན་པས་ཁྱབ། མི་རྟག་པ་ཡིན་ན་འདུ་བྱེད་ཀྱི་སྡུག་བསྔལ་ཡིན་པས་ཁྱབ་དུས་འདུ་བྱེད་སྡུག་བསྔལ་ཡོད་མ་རེད་པས་ཟེར་བ་རེད། ད་གསལ་བ་གཞན་དབང་མི་རྟག་པ་ཡིན་པས་འདུ་བྱེད་ཀྱི་སྡུག་བསྔལ་ཡོད་པར་མི་འགྱུར་རམ་སྟེ། ཨ་ནི་སེམས་གསལ་བ་དེ་མི་རྟག་པ་རེད། སེམས་གསལ་བ་དེ་མི་རྟག་པ་ཡིན་ན་ཨ་ནི་མི་རྟག་པ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཨ་ནི་འཁོར་བ་སྤངས་ཚར་བ་ལ་ཁྱབ་པ་འདུ་བྱེད་སྡུག་བསྔལ་ཡོད་རེད་པས་ཟེར་བ་རེད། བྱས་ཙང་དེ་གསལ་བ་གཞན་དབང་མི་རྟག་པ་ཡིན་པས་འདུ་བྱེད་ཀྱི་སྡུག་བསྔལ་ཡོད་པར་མི་འགྱུར་རམ་སྟེ། དེ་ནས་ད་འདི་རེད་ཁ་སུ་རེད། སེམས། འཁོར་བ་སྤངས་ཚར་ན་ཡང་སེམས་ཡོད་ན་སེམས་དེ་མི་རྟག་པ་རེད། མི་རྟག་པ་ཡིན་ན་དེ་ནི་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཨ་ནི་འཁོར་བ་སྤངས་ཚར་བ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་རེད་པས་ཞེས་ཟེར་བྱུང་ན་ཟེར་བ་རེད། ད་དྲི་བ་དེ་འོ་ན་ཟེར་ཏེ་མཚམས་གཅིག་འོ་ན་སྟེ། དེ་ནི་བདག་འཛིན་མེད་པའི་གསལ་བ་ཐུག་མེད་དུ་གྲུབ་པ་དེ་ཧ་གོ་སོང་། ད་ཡིན་ན་ཡང་ད་དུང་དོགས་པ་ཞིག་ལངས་ཀྱི་འདུག་ཟེར་བ་རེད། འཁོར་བ་ལས་གྲོལ་ཡང་སེམས་གསལ་བ་རྒྱུན་མི་ཆད་ན་སྟེ། འཁོར་བ་སྤངས་ཚར་ན་ཡང་ད་དུང་སེམས་ཀྱི་ཕྱི་མཐའ་ཐུག་མེད་ཡིན་པ་ཡིན་ན་ཟེར་བ་རེད། དེ་ནི་གསལ་བ་གཞན་དབང་མི་རྟག་པ་ཡིན་པས་འདུ་བྱེད་ཀྱི་སྡུག་བསྔལ་ཡོད་པར་མི་འགྱུར་རམ་སྟེ། སེམས་ཡིན་ན་མི་རྟག་པས་ཁྱབ། མི་རྟག་པ་ཡིན་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པས་ཁྱབ་དུས་འཁོར་བ་སྤངས་ཚར་ན་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་རེད་པས་ཟེར་བ་རེད། ཨ་ནི་དྲིས་ལན་ལ། ཀུན་གཞི་རྣམ་པར་ཤེས་པ་མེ་ལོང་ལྟ་བུར་གནས་གྱུར་པ་ན་སྟེ། ཀུན་གཞི་རྣམ་ཤེས་དེ་རྫོགས་པའི་སངས་རྒྱས་ཀྱི་མེ་ལོང་ལྟ་བུའི་ཡེ་ཤེས་ལ་གནས་གྱུར་སོང་བ་རེད། ད་མེ་ལོང་ལྟ་བུའི་ཡེ་ཤེས་ཟེར་ཁ་སང་ཐུབ་པ་ཀུན་གསལ་མང་པོ་ཕྱིན་སོང་། ཨ་ནི་མེ་ལོང་ནང་ལ་གཟུགས་བརྙན་འདྲ་མི་འདྲ་ཤར་བ་བཞིན་དུ། ཨ་ནི་ཤེས་བྱ་ཐམས་ཅད་ཡེ་ཤེས་དེ་ལ་གསལ་བར་སྣང་བ་ཡིན་དུས། ཨ་ནི་མེ་ལོང་ལྟ་བུའི་ཡེ་ཤེས་ཟེར་བ་རེད། ཨ་ནི་ཀུན་གཞི་རྣམ་ཤེས་མེ་ལོང་ལྟ་བུའི་ཡེ་ཤེས། ཀུན་གཞི་རྣམ་ཤེས་དེ་རྫོགས་པའི་སངས་རྒྱས་ཀྱི་མེ་ལོང་ལྟ་བུའི་ཡེ་ཤེས་སུ་གནས་གྱུར་པ་ན། མངོན་པར་འདུ་བྱེད་པ་ཐམས་ཅད་དང་གྲོལ་བ་ཞེས་གསུངས་པའི་ཕྱིར་ཏེ། ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་ཐམས་ཅད་ལས་ཐར་ཚར་བ་ཡིན་ཞེས་གསུངས་པ་ཡིན་དུས། ཨ་ནི་འཁོར་བ་ཐར་ཚར་ན་ཡང་སེམས་ཀྱི་ཕྱི་མཐའ་ཐུག་མེད་ཡིན་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། མངོན་པར་འདུ་བྱེད་དང་གྲོལ་བའི། མངོན་པར་འདུ་བྱེད་པ་ཐམས་ཅད་དང་གྲོལ་བ་ཞེས་གསུངས་པའི་ཕྱིར་ཏེ། དེ་ནི་འདུ་བྱེད་ཀྱི་སྡུག་བསྔལ་ཐམས་ཅད་ལས་ཐར་ཚར་བ་རེད་ཅེས་གསུངས་པ་ཡིན་དུས། འཁོར་བ་སྤངས་ཚར་ན་ཡང་སེམས་གསལ་བ་ཐུག་མེད་ཡིན་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། མེད་པ་དང་། ཨ་ནི་ལྷག་པར་དུ་སློབ་དཔོན་ཆོས་ཀྱི་གྲགས་པས་ཀྱང་། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན། གནས་གྱུར་པའི་ཡེ་ཤེས་མཐར་ཐུག་སོ་སོའི་སྐྱེ་བོའི་བློས་བསམ་གྱིས་མི་ཐུབ་པ་ཅིག་ཡོད་ཅེས་གསུངས་པ་རེད། སློབ་དཔོན་ཆོས་ཀྱི་གྲགས་པས་ཀྱང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ན། ཨ་ནི་གནས་གྱུར་པའི་ཡེ་ཤེས་མཐར་ཐུག་པ་སོ་སོའི་སྐྱེ་བོའི་བློས་བསམ་གྱིས་མི་ཁྱབ་པ་ཅིག་ཡོད་ཅེས་གསུངས་པས། ཨ་ནི་སོ་སོའི་སྐྱེ་བོ་ལ་བརྗོད་པའི་སྐྱོན་དེ་ཚོ་རྫོགས་པའི་སངས་རྒྱས་ལྟ་བུ་འཕགས་པའི་གང་ཟག་ལ་ག་ལ་འབྱུང་སྟེ་མི་འབྱུང་ཟེར་བ་རེད། ཡང་དབུ་མ་པ་འགའ་ཞིག་གིས་རྫོགས་པའི་སངས་རྒྱས་ལ་དག་པའི་སྣང་བ་རྒྱུན་ཆད་པར་འདོད་ཟེར་བ་རེད། དག་པའི་སྣང་བ་རྒྱུན་ཆད་ཡོད་ཟེར་དབུ་མ་པ་འགའ་ཞིག་ཨ་ནི་རྫོགས་པའི་སངས་རྒྱས་ལ་དག་པའི་སྣང་བ་རྒྱུན་ཆད་པར་འདོད་པ་དེའང་འགྲིག་གི་མི་འདུག་ཟེར་བ་རེད། འདོད་པ་དེའང་ཨ་ནི་རྫོགས་པའི་སངས་རྒྱས་ལ་བསམ་གྱིས་མི་ཁྱབ་པའི་ཡེ་ཤེས་གསུངས་པ་དང་ཨ་ནི་འགལ་གྱི་འདུག་ཟེར་བ་རེད། དབུ་མ་པ་འགའ་ཞིག་གིས་ལབ་པས་ལ་རྫོགས་པའི་སངས་རྒྱས་ལ་དག་པའི་སྣང་བ་རྒྱུན་ཆད་པར་འདོད་ཅེས་ཁས་ལེན་ན་ཡང་། དེ་རྫོགས་པའི་སངས་རྒྱས་ལ་བསམ་གྱིས་མི་ཁྱབ་པའི་ཡོད་གསུངས་པ་དང་འགལ་བ་ཡིན་དུས་དེ་མི་འཐད་ཟེར་བ། ལྷག་པར་དུ་ཆོས་ཀྱི་གྲགས་པའི་དགོངས་པ་མ་ཡིན་པས་འདི་འདྲ་དེ་ཆོས་ཀྱི་གྲགས་པའི་དགོངས་པ་ཡང་མ་ཡིན་དུས་སྡེ་བདུན་མདོ་དང་བཅས་པའི་སྐབས་འདིར་མི་འཐད་པ་ཁོ་ན་ཡིན་ཟེར་བ་རེད། ད་འདི་བར་དུ་རྟེན་བརྟེན་པ་སྒྲུབ་པ་རེད། མདོར་ན་རྟེན་བརྟེན་པ་ཟེར་ན་ད་སེམས་ཀྱི་རྒྱུན་དེ་བརྟན་པོ་ཞེ་པོ་རེད་ཟེར་རེད། ཡ་མཐའ་ལ་བསམ་བློ་བཏང་ན་ཡང་ཐུག་པ་མེད་པ། མ་མཐའ་ལ་བསམ་བློ་བཏང་ན་ཡང་ཐུག་པ་མེད་པ་རེད་ཟེར་བ་རེད། ད་དེ་རྟེན་བརྟེན་པ་སྒྲུབ། དཔེར་ན་སྟོང་ཉིད་བསྒོམས་པའི་བློ་ཆོས་ཅན། གོམས་སོང་ན་གོམས་བྱའི་དོན་རྟོགས་པའི་རྣལ་འབྱོར་མངོན་སུམ་འབྱུང་བ་ཡིན་ཏེ། རྟེན་བརྟེན་པ་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་དེ་གོམས་པ་ཡིན་པའི་ཕྱིར་ཟེར་ན་རྟགས་ཟུར་གསུམ་བཀོད་པ་ན་ནི་ད་རྟེན་བརྟེན་པ་སྒྲུབ་པ་རེད། སྟོང་ཉིད་བསྒོམས་པའི་བློ་གི་རྨང་གཞི་དེ་བརྟན་པོ་ཞེ་པོ་ཡོད་རེད་ཟེར་བ་རེད། ཡ་མཐའ་ལ་བསམ་བློ་བཏང་ན་ཡང་བརྟན་པོ། མ་མཐའ་ལ་བསམ་བློ་བཏང་ན་བརྟན། འདི་བརྟན་པོ་ཟེར་དེ་ཐུག་མེད་ཀྱི་དོན་དག་རེད། ཡ་མཐའ་ལ་བསམ་བློ་བཏང་ན་ཐུག་མེད། མ་མཐའ་ལ་བསམ་བློ་བཏང་ན་ཐུག་མེད་རེད་ཟེར་བ་རེད། རྟེན་བརྟེན། ད་གཉིས་པ་རྟགས་ཟུར་གཉིས་པ་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་སྒྲུབ་པ་རེད། གཉིས་པ་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་དང་། གསུམ་པ་དེ་གོམས་པ་ནི་རང་རིག་གིས་གྲུབ་བོ་ཟེར་ཏེ། དེ་རེད་ཁ་སོ་རེད། རང་རིག་གིས་གྲུབ་བོ་ཟེར་ཏེ་སྟེང་ལ་སྦྱར་རྒྱུ་རེད། གཉིས་པ་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་རང་རིག་གིས་གྲུབ་བོ། གསུམ་པ་དེ་གོམས་པ་རང་རིག་གིས་གྲུབ་བོ་ཟེར། ད་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་ཟེར་ན། ཨ་ནི་གོམས་སོང་ན་ལུས་ཀྱི་འབད་རྩོལ་ལ་མི་ལྟོས་པར་སེམས་ཁོ་རང་དེ་ནས་སྟོང་ཉིད་རྟོགས་པའི་བློ་གི་ངོ་བོར་གྱུར་འགྲོ་གི་རེད་ཟེར་གོ་རེད། ཨ་ནི་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་ཟེར་ན། ད་འདི་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་ཟེར་ན། གོམས་སོང་ན་ཨ་ནི་ལུས་ཀྱི་འབད་རྩོལ་ལ་མི་ལྟོས་པར་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་སེམས་ཁོ་རང་སྟོང་ཉིད་རྟོགས་པའི་བློའི་ངོ་བོར་གྱུར་འགྲོ་གི་རེད་ཟེར་བ་རེད། དེ་གཅིག་དེ་འདྲ་དེ་རེད། འདི་འགྲོ་ཡ་རེད། ཡང་ན་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་ཟེར་ན། གོམས་སོང་ན་འབད་རྩོལ་ལ་མི་ལྟོས་པར་སེམས་ཀྱི་སྟེང་དུ་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་ཡོང་གི་རེད་ཟེར་བ། ད་སྟོང་ཉིད་གོམས་པའི་བློ་དེ། ད་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་ཟེར་ཏེ། གོམས་སོང་ན་ལུས་ཀྱི་འབད་རྩོལ་ལ་མི་ལྟོས་པར་སྟོང་ཉིད་བསྒོམས་པའི་དེ་ནི་ཉམས་ལེན་དེ་སེམས་ཁོ་རང་གི་སྟེང་དུ་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་ཡོང་གི་རེད་ཞེས་པའི་དོན་དག་རེད། དེ་འབྱུང་བ་ད་རང་མྱོང་རང་རིག་མངོན་སུམ་གྱིས་ཨ་ནི་སྒྲུབ་པ་རེད། སྒྲུབ་ཀྱི་རེད་ཟེར་བ་རེད། ཨ་ནི་སྟོང་ཉིད་བསྒོམས་པའི་བློ་སྐྱེས་སོང་ན་ཨ་ནི་དེ་འདྲ་ཡིན་པར་དེ་རང་གི་ཉམས་མྱོང་གི་ཚུལ་དུ་ཧ་གོ་གི་རེད་ཟེར་བ་རེད། མདོར་ན་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་དེ་ཧ་གོ་གི་ཡོད་རེད། དཔེར་ན་ད་འདི་རྣལ་འབྱོར་མ་འོངས་པ་ན་རྣལ་འབྱོར་མངོན་སུམ་སྒྲུབ་དགོས་རེད་བ། རྣལ་འབྱོར་མངོན་སུམ་འབྱུང་རུང་སྒྲུབ་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་རྟེན་བརྟེན་པ་ཕྱིན་ཚར་བ་རེད། ད་རྟེན་ཟེར་ན་སེམས་དེ་རེད། བརྟེན་པ་ཟེར་ན་ཐུག་མེད་ཀྱི་དོན་དག་རེད། སེམས་དེ་ཡ་མཐའ་ལ་བསམ་བློ་བཏང་ན་ཡང་ཐུག་མེད། མ་མཐའ་ལ་བསམ་བློ་བཏང་ན་ཡང་ཐུག་མེད་རེད་ཟེར་བ་རེད། ད་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་ཟེར་དུས་ཨ་ནི་གོམས་སོང་ན་དེ་ནི་ལུས་ཀྱི་འབད་རྩོལ་ལ་མི་ལྟོས་པར་སེམས་ཀྱི་སྟེང་དུ་སྟོང་ཉིད་བསྒོམས་པའི་བློ་གི་ཡོན་ཏན་དེ་འབད་མེད་ལྷུན་གྲུབ་ཏུ་འབྱུང་བ། དེ་ཟེར་དགོས། འབད་མེད་ལྷུན་གྲུབ་འབྱུང་གི་རེད་ཟེར་བ། ད་དེ་བྱུང་བ་དེ་རང་རིག་མངོན་སུམ་གྱི་སྟོབས་ཀྱིས་འགྲུབ་ཀྱི་རེད་ཟེར་བ་རེད། ད་གསུམ་པ་དེ་གོམས་པ། དེ་གོམས་པ་ཟེར་ན་བསྒོམ་བྱའི་དོན་སྟོང་པ་ཉིད་དེ་གོམས་པ་རེད། ད་བསྒོམ་བྱའི་དོན་སྟོང་པ་ཉིད་གོམས་པ་དེ་རང་མྱོང་རང་རིག་མངོན་སུམ་གྱིས་ཧ་གོ་གི་རེད་ཟེར། ད་དེ་གོམས་པ་ཟེར་ན་བསྒོམ་བྱའི་དོན་བདག་མེད་པ་སྟོང་པ་ཉིད་དེ་སྒོམ་མཁན་གྱི་བློ་ཡིན་པར་རང་མྱོང་རང་རིག་མངོན་སུམ་གྱིས་ཧ་གོ་གི་རེད་ཟེར་བ་རེད། དེ་སྒྲུབ་པ་རེད། ད་འདིའི་བར་དུ་ད་ཕྱོགས་ཆོས་སྒྲུབ་པ་རེད། དཔེར་ན་སྟོང་ཉིད་བསྒོམ་པའི་བློ་ཆོས་ཅན། གོམས་མཐར་ཕྱིན་ན། གོམས་པ་མཐར་ཕྱིན་ན། བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་འབྱུང་བ་ཡིན་ཏེ། རྟེན་བརྟེན་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་དེ་གོམས་པ་ཡིན་པའི་ཕྱིར་ཟེར་ན། ད་ཕྱོགས་ཆོས་སྒྲུབ་པ་རེད། ཕྱོགས་ཆོས་འདུག་སེ་སྒྲུབ་པ་རེད། ཕྱོགས་ཆོས་སྒྲུབ་པ་རེད་བ། ད་ཁྱབ་པ་སྒྲུབ་དགོས། གཉིས་པ་ཁྱབ་པ་སྒྲུབ་པ་ཟེར་ན་འདི་རེད། ཁྱབ་པ་སྒྲུབ་པ་ཟེར་ན། ད་རྟགས་དེ་གི་ཆོས་དཔེར་ན་འདི་རེད་བ། གང་སོ་རེད། ཁྱབ་པ་སྒྲུབ་པ་ཟེར་ན་འདི་རེད། དེ་ནས་གོང་གི་རྟེན་བརྟེན་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་དེ་གོམས་པ་ཡིན་ན། གོམས་སོང་ན་ཨ་ནི་བསྒོམ་བྱའི་དོན་དེ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་འབྱུང་བས་ཁྱབ་ཞེས་པའི་ཁྱབ་པ་སྒྲུབ་པ་ནི་ཟེར་བ་རེད། ཁྱབ་པ་འདི་རེད། རྟེན་བརྟེན་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་དེ་གོམས་པ་ཡིན་ན། ཨ་ནི་བསྒོམ་བྱའི་དོན་དེ་གསལ་བར་སྣང་བའི་རྣལ་འབྱོར་མངོན་སུམ་འབྱུང་བས་ཁྱབ་ཟེར་བའི་ཁྱབ་པ་སྒྲུབ་པ་ནི་ཟེར་བ་རེད། ད་ཁྱབ་པ་སྒྲུབ་པ་ལ་ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ཟེར། ད་འདི་བར་དུ་ཁྱབ་པ་འདི་གོང་གི་མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་གི་རེད་ཞེས་པའི་རང་བཞིན་གྱི་རྟགས་དེ་གི་ཕྱོགས་ཆོས་སྒྲུབ་པ་ད་བར་དུ། ད་ཁྱབ་པ་སྒྲུབ་པར་ཁྱབ་པ་སྒྲུབ་པ་ནི་ཟེར། ཁྱབ་པ་ད་འདི་ཞུས་པ་ནང་བཞིན་རྟེན་བརྟེན་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་དེ་གོམས་པའི་བློ་ཡིན་ན། དེ་གོམས་པའི་བློ་ཡིན་ན་དེ་ནི་བསྒོམ་བྱའི་དོན་ལ་གསལ་སྣང་ཡོད་པའི་རྣལ་འབྱོར་མངོན་སུམ་འབྱུང་བས་ཁྱབ་པ་སྒྲུབ་པ་ནི་ཟེར་བ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ། འཇིག་སོགས་གོམས་ལས་གསལ་སྣང་དང་ཟེར་ན། འཇིག་སོགས་ཟེར་འཇིག་དེ་ས་ཡོད་རེད། དེ་སྐད་ཅིག་སྐད་ཅིག་འཇིག་པ་མ་རེད། དེ་སྐྲག་པའི་དོན་དག་རེད། འཇིག་པ་འཇིག་སོགས་ད། འདྲེ་ལྟ་བུ་ཅིག་ལ་འཇིགས་པའི་སེམས་དེ་གོམས་སོང་ན། ཉི་མ་གཅིག་རང་གི་མདུན་དུ་འདྲེ་མངོན་སུམ་དུ་ད་ལྷག་པ་འདྲེ་མངོན་སུམ་དུ་སྣང་ཡོང་གི་རེད། ད་དེ་འདྲ་སྣང་བ་ཨ་ནི་རང་མྱོང་རང་རིག་མངོན་སུམ་ཧ་གོ་གི་ཡོད་རེད། ཨ་ནི་གོམས་ཟེར་དེ་སོགས་ནང་ལ་དེ་ཡོད་རེད། དེ་འདོད་དཔེར་ན་བུད་མེད་ལྟ་བུ་གཅིག་ལ་སེམས་ཞེ་པོ་གཅིག་གིས་ཆགས་པའི་བསམ་དེ་གོམས་སོང་ན་བུད་མེད་དེ་མེད་ན་ཡང་རང་གི་མདུན་དུ་མངོན་སུམ་དུ་ཡོད་པ་ནང་བཞིན་ཤར་ཡོང་གི་རེད། ཨོ་དེ་ཚོ་དཔེ་རེད། བྱས་ཙང་འཇིག་སོགས་གོམས་པ་ལས། ད་འདྲེ་ལྟ་བུ་ལ་འཇིགས་པའི་བསམ་པ་གོམས་པ། ཡུལ་བུད་མེད་ལྟ་བུ་གཅིག་ལ་ཆགས་པའི་བསམ་པ་གོམས་སོང་ན། ཨ་ནི་ཆགས་ཡུལ་དེ་དངོས་སུ་མེད་ན་ཡང་། དེ་ནི་གསལ་བར་སྣང་ཟེར་ན་དེ་ནི་ཡོད་པ་ནང་བཞིན་མངོན་སུམ་དུ་སྣང་ཡོང་གི་རེད། སྣང་ཡོང་གི་རེད། དེ་སྣང་བ་གཅིག་རང་མྱོང་རང་རིག་མངོན་སུམ་ཧ་གོ་གི་ཡོད་རེད། དེ་དཔེ་དེ་བཞིན་དུ་དེ་ནི་བདག་མེད་པའི་དོན་གོམས་སོང་ན། དེ་ནི་ཉི་མ་གཅིག་དེ་ནི་བདག་མེད་ཀྱི་དོན་གསལ་བར་སྣང་བའི་རྣལ་འབྱོར་མངོན་སུམ་འབྱུང་བའི་ཁྱབ་པ་རེད་ཟེར་བ་རེད། ཨོ་ད་འདི་ཤེས་སོང་བ་རེད། དེ་ནི་ད་རྩ་བ་ཤེས། དེ་ནི་འགྲེལ་པ་ནི་ཟེར་བ་རེད། འགྲེལ་པ་ནི། ཁྱབ་པ་ནི་དཔེ་འདོད་འཇིགས་ལ་སོགས་གོམས་པ་ལ་གསལ་སྣང་སྐྱེ་བར་མཐོང་བས་འགྲུབ་བོ་ཟེར་ན། ད་ཁྱབ་པ་འདི་རེད། རྟེན་བརྟེན་ནས་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་དེ་གོམས་པ་ཡིན་ན། གོམས་བྱའི་དོན་དེ་གསལ་བར་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་འབྱུང་བས་ཁྱབ་ཟེར་བའི་ཁྱབ་པ་དེ། དཔེ་འདོད་དེ་བུད་མེད་ལྟ་བུ་ལ་ཆགས་པ་གོམས་པ། འཇིགས་ཏེ་འདྲེ་ལྟ་བུ་ལ་སྐྲག་པ་གོམས་པ་ལས། གསལ་སྣང་སྐྱེ་བ། ཉི་མ་གཅིག་བུད་མེད་དེ་མངོན་སུམ་དུ་རང་གི་ཡུལ་དུ་གསལ་བར་སྣང་བ་ལྟ་བུ། འདྲེ་ལྟ་བུ་དེ་རང་གི་བློའི་ཡུལ་དུ་གསལ་བར་སྣང་བ་སྐྱེས་པ་ལྟ་བུ་ཡོད་པ། དེ་ནི་མཐོང་བས་དེ་འདྲ་ཡོད་པ། དེ་ནི་རང་མྱོང་རང་རིག་མངོན་སུམ་གྱིས་མཐོང་བ་རེད། རང་མྱོང་རང་རིག་མངོན་སུམ་གྱིས་ཧ་གོ་བ་རེད། འདི་ཧ་གོ་བའི་དཔེའི་སྒོ་ནས་ཨ་ནི་གོང་གི་ཁྱབ་པ་དེ་གྲུབ་པ་རེད་ཟེར་བ་རེད། དེ་ལྟ་བུའི་རྟགས་དེ་ནི་ད་དེ་ལྟ་བུའི་རྟགས་དེ་ནི་སྟེ། ཨ་ནི་སྟོང་ཉིད་བསྒོམས་པའི་བློ་ཆོས་ཅན། དེ་ནི་སྟོང་ཉིད་བསྒོམས་པའི་བློ་ཆོས་ཅན། གོམས་པ་མཐར་ཕྱིན་ན། བསྒོམ་བྱའི་དོན་དེ་གསལ་བར་སྣང་བའི་རྣལ་འབྱོར་མངོན་སུམ་འབྱུང་བ་ཡིན་ཏེ། རྟེན་བརྟེན་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་དེ་གོམས་པ་ཡིན་པའི་ཕྱིར་ཞེས་པའི་རྟགས་འདི་ནི། གེགས་མེད་ལ། རྟགས་དེ་ལ་རྒྱུ་ཚོགས། གེགས་ཡོད་ལ། དེ་ནི་རྒྱུ་ཚོགས་པ་ཙམ་བཀོད་པ་ཡིན་ན། རྒྱུ་ཚོགས་པ་ཙམ་བཀོད་པ་ཡིན་ན་ནི། དེ་ནི་རྒྱུ་ཚོགས་པ་འབྲས་བུ་འབྱུང་། དེ་ནི་རྒྱུ་ཚོགས། དེ་འདྲའི་རྟགས་དེ་ནི་ཟེར་བ་རེད། དེ་ནི་རྒྱུ་ཚོགས་པ་ཙམ་ཡོད་པའི་ཐོག་ནས་འབྲས་བུ་དེ་འབྱུང་རུང་འགྲུབ། དེ་འདྲའི་རྟགས་དེ་ལ་ཟེར་བ་རེད། ད་རྒྱུ་ཚོགས་པ་ཙམ་བཀོད་བཞག་པ་ཡིན་ན་ནི་རྒྱུ་ཚོགས་གྲངས་ཚང་གི་རྟགས་ལ་འབྲས་བུ་འབྱུང་རུང་སྒྲུབ་པའི་རང་བཞིན་གྱི་རྟགས་རེད་ཟེར་བ་རེད། ད་དེ་དུས་འབྲས་བུ་འབྱུང་རུང་ཟེར་ན་ཨ་ནི་རྒྱུ་ཚོགས་གྲངས་ཚང་གི་རྟགས་ལས་འབྲས་བུ་རྣལ་འབྱོར་མངོན་སུམ་འབྱུང་རུང་སྒྲུབ་པའི། འབྱུང་རུང་གི་དོན་སྒྲུབ་འབྱུང་རུང་སྒྲུབ་པའི་རང་བཞིན་རྟགས་རེད་ཟེར་བ་རེད། ད་འདི་དེ་ལྟ་བུའི་རྟགས་དེ་ནི་ཟེར། དཔེར་ན། དེ་ལྟ་བུའི་རྟགས་རྩོད་གཞི་ རྟེན་བརྟེན་གོམས་པ་ངང་གིས་ཁྱད་པར་དུ། དེ་གོམས་པ་ཡིན་པའི་ཕྱིར་ཞེས་པ་དེ། མཐུན་རྐྱེན་ཚང་བ་ཙམ་རྟགས་སུ་བཀོད་བཞག་པ་ཡིན་ན། དེ་ནི་རྣལ་འབྱོར་མངོན་སུམ་འབྱུང་རུང་ཙམ་འགྲུབ་ཀྱི་རེད་ཟེར་བ་རེད། མཐུན་རྐྱེན་ཚང་འགལ་རྐྱེན་མེད་པ་རྟགས་སུ་བཀོད་པ་ཡིན་ན་རྣལ་འབྱོར་མངོན་སུམ་འབྱུང་ངེས་འགྲུབ་ཀྱི་རེད་ཟེར་བའི་དོན་དག་རེད། ད་དེ་ལྟ་བུའི་རྟགས་དེ་ནི་ཟེར་བ་རེད། དཔེར་ན་སྟོང་ཉིད་བསྒོམས་པའི་བློ་ཆོས་ཅན། དེ་ནི་མ་འོངས་པ་ན་དེ་ནི་གོམས་བྱའི་དོན་གསལ་བར་རྟོགས་པའི་རྣལ་འབྱོར་མངོན་སུམ་འབྱུང་བ་ཡིན་ཏེ། རྟེན་བརྟེན་གོམས་པ་ངང་གིས་ཁྱབ། དེ་གོམས་པ་ཡིན་པའི་ཕྱིར་ཞེས་རྟགས་དེ། རྒྱུ་ཚོགས་གྲངས་ཚང་ཙམ་བཀོད་བཞག་རྒྱུ་ཚོགས་གྲངས་ཚང་བ་ཙམ་བཀོད་བཞག་པའི་རྟགས་ཡིན་ན་ནི། དེ་ནི་མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་རུང་འགྲུབ་ཀྱི་རེད་ཟེར་བ་རེད། དེ་འདྲའི་རྟགས་དེ་ལ་རྒྱུ་ཚོགས་གྲངས་ཚང་འགལ་རྐྱེན་མེད་པར་རྟགས་སུ་བཀོད་ཡོད་པ་ཡིན་ན་ནི། མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་བའི་ཁྱབ་པ་སྒྲུབ་པའི་རྟགས་རེད་ཟེར་བ་རེད། བྱ་འདི་རེད། ད་དེ་ལྟ་བུའི་རྟགས་འདི་ནི་ཟེར་བ་རེད། ཨ་ནི། རྒྱུ་ཚོགས་གྲངས་ཚང་། རྒྱུ་ཚོགས་གྲངས་ཚང་ཙམ། རྒྱུ་ཚོགས་གྲངས་ཚང་བ་ཙམ་བཀོད་པ་ཡིན་ན་ནི། དེ་འདྲའི་རྒྱུ་ཚོགས་གྲངས་ཚང་བ་ལས་མ་འོངས་པ་ན་འབྲས་བུ་རྣལ་འབྱོར་མངོན་སུམ་འབྱུང་རུང་གི་དོན། མ་འོངས་པ་འབྱུང་རུང་གི་དོན་སྒྲུབ་ལ་ཟེར་ན། མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་རུང་ཙམ་ཡིན་པར་སྒྲུབ་ཀྱི་རེད་ཟེར་བ་རེད། དེ་ཡང་སྒྲུབ་ཀྱི་རེད། དེ་མཐར་ད་རང་བཞིན་རྟགས་ལ་བབས་འགྲོ་གི་རེད། དེ་འདི་རང་བཞིན་རྟགས་ཆགས་འགྲོ། མཐར་ཐུག་རང་བཞིན་རྟགས་ཆགས་འགྲོ་གི་རེད་ཟེར། གེགས་མེད་ན། ད་ཡང་རྟགས་དེ་རྒྱུ་ཚོགས་གྲངས་ཚང་འགལ་རྐྱེན་མེད་པ་རྟགས་སུ་བཀོད་ཡོད་པ་ཡིན་ན། ངེས་པ་སྒྲུབ་པའི་རང་བཞིན་རྟགས། མེད་ན་མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་ངེས་པའི་ཁྱབ་པ་སྒྲུབ་པའི་རང་བཞིན་རྟགས་རེད་ཟེར་བ་རེད། ད་དེ་རྟགས་དེ་ལ་ཁྱད་པར་ཡོད་རེད་ཟེར་བ་རེད། རྒྱུ་ཚོགས་གྲངས་ཚང་ཙམ་བཀོད་པ། རྒྱུ་ཚོགས་གྲངས་ཚང་བ་ཙམ་བཀོད་པ་ཡིན་ན་ནི། མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་རུང་ཙམ་འགྲུབ་ཀྱི་རེད། ད་དེ་འདྲའི་རྟགས་དེ་རྒྱུ་ཚོགས་གྲངས་ཚང་འགལ་རྐྱེན་མེད་པ་བཀོད་བཞག་པ་ཡིན་ན་ནི། མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་ངེས་པའི་ཁྱབ་པ་སྒྲུབ་པའི་རྟགས་རེད་ཟེར་དགོས་རེད། ད་འདི་བཤད་པར་ཁྱབ་པ་སྒྲུབ། ད་གཉིས་པ་མཚན་ཉིད་སྒྲུབ་པ་ནི་ཟེར། འདི་ས་བཅད་གོང་གོང་ཆེན་སུ་བཏང་ནས་འགྲིག་རེད། གཉིས་པ་མཚན་ཉིད་སྒྲུབ་པ་ལ། དེ་ནས། རྩ་བ་འགྲེལ་པ་གཉིས་ལས་དང་པོ་རྩ་བ། གཟུང་འཛིན་མེད་ཕྱིར་འཁྲུལ་མེད་སྒྲུབ་ཟེར་ནས། ད་གཟུང་འཛིན་མེད་ཕྱིར། གཟུང་འཛིན་མེད་ཕྱིར་ཟེར་ནས་ད་རྟགས་རེད། འཁྲུལ་མེད་སྒྲུབ་ཟེར་ན་སྒྲུབ་ཆོས་རེད། ཆོས་ཅན་ཁ་བསྐང་རྒྱུ་རེད། ད་རྣལ་འབྱོར་མངོན་སུམ་ཆོས་ཅན། འཁྲུལ་མེད་སྒྲུབ་ཟེར་ན་མ་འཁྲུལ་བའི་ཤེས་པ་ཡིན་ཏེ། གཟུང་འཛིན་མེད་ཕྱིར་ཟེར་ན། གཟུང་འཛིན་གཉིས་སུ་ཞེན་པའི་རྣམ་རྟོག་མེད་པའི་ཕྱིར་ཟེར་བ་རེད། གཟུང་འཛིན་མེད་ཕྱིར་ཟེར་རྟགས། འཁྲུལ་མེད་སྒྲུབ་ཟེར་ན། དེ་ནི་སྒྲུབ་ཆོས་ཆོས་ཅན་ཁ་བསྐང་རྒྱུ་རེད། ཨ་ནི་རྣལ་འབྱོར་མངོན་སུམ་ཆོས་ཅན། འཁྲུལ་མེད་སྒྲུབ་ཟེར་ན་མ་འཁྲུལ་བའི་ཤེས་པ་ཡིན་ཏེ། གཟུང་བ་དང་འཛིན་པར་ཞེན་པའི་རྟོག་པ་མེད་པའི་ཕྱིར་ཟེར་བ་རེད། ད་རྣལ་འབྱོར་མངོན་སུམ་དེ་ཚོ་ལ། དེ་ནི་གཟུང་འཛིན་གྱི་རྣམ་རྟོག་སྤང་གི་སྤང་གི་སྤང་གི་འགྲོ་གི་ཡོད་རེད། མཐར་ཐུག་ཏུ་སྤངས་པ་མ་རེད། དེ་ཡིན་ནའི་འགྲིག་གི་ཡོད་རེད། གཟུང་བ་དང་འཛིན་པ་མེད་པའི་གཟུང་འཛིན་གྱི་རྣམ་རྟོག་མེད་པའི་ཕྱིར་ཟེར། ཨ་ནི་གཟུང་བ་དང་འཛིན་པར་ཞེན་པའི་བློ། གཟུང་བ་དང་འཛིན་པར་ཞེན་པའི་ཞེན་བློ། གཟུང་བར་ཞེན་པ་དང་འཛིན་པར་ཞེན་པའི་ཞེན་བློ་མེད་པ་ཡིན་ཙང་། རྣལ་འབྱོར་མངོན་སུམ་དེ་འཁྲུལ་མེད་སྒྲུབ་ཟེར། མ་འཁྲུལ་བའི་ཤེས་པ་རེད་ཟེར་བ་རེད། ཨ་ནི་རྩ་བ་བཤད། ད་འགྲེལ་པས། འགྲེལ་པ་ནི་གོམས་པས་གཟུང་འཛིན་སྤངས་ན་འཁྲུལ་མེད་དུ་འགྲུབ་ཟེར་ན། གོམས་པས་ཟེར་ན་ད་གོམས་ནས། ད་གོམས་ད་དཔེར་ན། གོམས་ནས་གོམས་པས་ཟེར་ཏེ། དེ་ནི་གོམས་པས་ཟེར་ཏེ་ད་གོམས་པ་མཐར་ཐུག་སོང་ན་ཟེར། དེ་ནི་གཟུང་འཛིན་གྱི་གཟུང་བ་དང་འཛིན་པར་ཞེན་པའི་ཞེན་པ་ཐམས་ཅད་སྤང་ཐུབ་ཀྱི་ཡོད་རེད། ད་མདོར་ན་གོམས་པའི་སྒོ་ནས་ཟེར་བ་རེད། ཡང་ཡང་གོམས་པའི་སྒོ་ནས་ཨ་ནི་གཟུང་བར་ཞེན་པའི་རྣམ་རྟོག་དང་འཛིན་པར་ཞེན་པའི་རྣམ་རྟོག་སྤངས་ཚར་བའི་ཕྱིར་ན། ཨ་ནི་རྣལ་འབྱོར་མངོན་སུམ་དེ་འཁྲུལ་མེད་སྒྲུབ་ཟེར་ན་མ་འཁྲུལ་བའི་ཤེས་པ་ཡིན་པར་སྒྲུབ་པ་རེད་ཟེར་བ་རེད། ད་གོམས་པའི་སྒོ་ནས་ཟེར་ན་གོམས་པའི་སྒོ་ནས། གོམས་པའི་སྒོ་ནས་ཨ་ནི་ཡང་ཡང་གོམས་པའི་སྒོ་ནས་གཟུང་བ་དང་གཟུང་བར་ཞེན་པའི་རྣམ་རྟོག་འཛིན་པར་ཞེན་པའི་ཞེན་བློ་ཨ་ནི་སྤངས་ཚར་བའི་ཕྱིར་ན་རྣལ་འབྱོར་མངོན་སུམ་དེ་འཁྲུལ་མེད་སྒྲུབ་ཟེར་ན་མ་འཁྲུལ་བའི་ཤེས་པ་ཡིན་ཟེར་བ་རེད། འཁྲུལ་པ་དང་བྲལ་ན་ཟེར་ན་ད་རྣལ་འབྱོར་མངོན་སུམ་དེ། འཁྲུལ་པ་དང་བྲལ་ན་ད་འཁྲུལ་པ་འདི་རེད། རྣལ་འབྱོར་མངོན་སུམ་དེ་དེ་ནི་གཟུང་བར་ཞེན་པའི་འཁྲུལ་པ་དང་འཛིན་པར་ཞེན་པའི་འཁྲུལ་པ་དེ་དང་བྲལ་བ་ཡིན་ན། རྣལ་འབྱོར་མངོན་སུམ་དེ་རྟོག་པ་དང་དོན་གྱི་རྟོག་པ་དང་བྲལ། རྟོག་པ་དང་ཡང་དོན་གྱིས་བྲལ་བ་ཡིན་པ་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། རྟོག་པ་དེ་དང་བྲལ་བ། རྟོག་པ་དང་བྲལ་བ་ཡིན་པར་ཤུགས་ཀྱིས་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། ད་ ད་འཁྲུལ་པ་དང་བྲལ་ན་ཟེར་ན་གཟུང་བར་ཞེན་པའི་འཁྲུལ་པ་སྟེ། འཁྲུལ་པ་དང་བྲལ་ན་སྟེ་གཟུང་བར་ཞེན་པའི་རྟོག་པ་དང་འཛིན་པར་ཞེན་པའི་རྟོག་པ་མེད་ན། རྟོག་པ་དང་ཡང་དོན་གྱིས་བྲལ་བ་ཡིན་ནོ་ཟེར་ན་རྣལ་འབྱོར་མངོན་སུམ་དེ་རྟོག་པ་དང་བྲལ་བ་ཡིན་པར་ཤུགས་ལ་གོ་ཐུབ་ཀྱི་རེད་ཟེར་གྱི་རེད། དེས་ན་ད་དེས་ན་ག་རེ་དེས་ན་ཟེར་དོན་དུ་ཨ་ནི། དེས་ན་ཟེར་དེ་དོན་དག་ནི། གཟུང་བར་ཞེན་པ་དང་རྣལ་འབྱོར་མངོན་སུམ་དེ་གཟུང་བར་ཞེན་པ་དང་འཛིན་པར་ཞེན་པའི་རྣམ་རྟོག་དང་བྲལ་བ་རྒྱུ་མཚན་དེས་ན་ཟེར་བ་ད་དེས་ན་ཟེར་དུས་རྣལ་འབྱོར་མངོན་སུམ་དེ་གཟུང་བར་ཞེན་པའི་རྟོག་པ་དང་འཛིན་པར་ཞེན་པའི་རྟོག་པ་དང་བྲལ་བ་རྒྱུ་མཚན་དེས་ན། ཨ་ནི་ཀུན་རྫོབ་ཇི་ལྟར་གནས་པ་ཀུན་རྫོབ་ཇི་ལྟར་གནས་པ་སྟེ། ཨ་ནི་གཟུགས་དང་སེམས་ག་གཟུགས་དང་སེམས་སོགས་ག་འདྲས་ཡོད་པ་དེ་ནང་བཞིན་ཟེར་བ་རེད། ད་དེས་ན་ཟེར་དེ་མཚམས་སྦྱར་དེས་ན་ཟེར་དུས་དེ་ནི་རྣལ་འབྱོར་མངོན་སུམ་དེ་གཟུང་བར་ཞེན་པའི་རྟོག་པ་དང་འཛིན་པར་ཞེན་པའི་རྟོག་པ་དང་བྲལ་བ་རྒྱུ་མཚན་དེས་ན་ཀུན་རྫོབ་ཇི་ལྟར་གནས་པ་སྟེ། དེ་ནི་གཟུགས་དང་སེམས་སོགས་ག་འདྲས་ཡོད་པ་དེ་ནང་བཞིན། ནང་བཞིན་དང་ཟེར་བ་ནང་བཞིན་དང་། དོན་དམ་ཇི་ལྟར་གནས་པ་ཟེར་ན་དེ་ནི་དོན་དམ་ཇི་ལྟར། དོན་དམ་ཇི་ལྟར་གནས་པ་ཟེར་ན་བདེན་བཞིའི་གནས་ལུགས་ཇི་ལྟར་ཡིན་པ་ལྟར་དུ་གཟིགས་པས་ད་འདི་གཟིགས་དེ་གཉིས་ཀ་ལ་སྦྱར་དགོས་རེད། དེ་ནས་འདི་ལ་འབྲི་རྒྱུ་ཀུན་རྫོབ་ཇི་ལྟར་གནས་པ་ལྟར་གཟིགས་པས་སྣང་བྱེད། སྣང་བྱེད། རྣལ་འབྱོར་མངོན་སུམ། རྟོག་བྲལ་མ་འཁྲུལ་བར་གྲུབ་ཟེར་འགྲོ་ཡ་རེད། ད་འདི་ལ་གཉིས་ཡོད་རེད་དེ་ང་ཚོ་ཁ་གཏོར་ན་འགྲིག་རེད། ཀུན་རྫོབ་ཇི་ལྟར་གནས་པ་ལྟར་གཟིགས་པས། སྣང་བྱེད་ཀྱི་རྣལ་འབྱོར་མངོན་སུམ། རྟོག་བྲལ་མ་འཁྲུལ་བར་གྲུབ། དོན་དམ་ཇི་ལྟར་ཡིན་པ་ལྟར་གཟིགས་པས་སྣང་མེད་ཀྱི་རྣལ་འབྱོར་མངོན་སུམ། རྟོག་བྲལ་མ་འཁྲུལ་བར་གྲུབ་ཟེར་བ་རེད། གཉིས་ཀ་ལ་ཡོད་དེ་ཁོ་གཉིས་མཉམ་དུ་སྦྱར་བའི་དོན་དག་རེད། ང་ཚོ་ཁ་གཏོར་ན་དགོས་ཡ་ཡོད་མ་རེད། མཉམ་དུ་སྦྱར་ན་མཉམ་དུ་ཡོད་རེད་བ། ད་ཡིན་དུས་ད་ཀུན་རྫོབ་ཇི་ལྟར་གནས་པ་ལྟར་གཟིགས་པས་སྣང་བྱེད་ཀྱི་རྣལ་འབྱོར་མངོན་སུམ་རྟོག་བྲལ་མ་འཁྲུལ་བར་གྲུབ་ཟེར་བ། ཨ་ནི་ཀུན་རྫོབ་ཇི་ལྟར་གནས་པ་ལྟར་ཀུན་རྫོབ་ཇི་ལྟར་གནས་པ་སྟེ། དེ་ནས་གཟུགས་དང་སེམས་སོགས་ག་འདྲ་ཡིན་པ་དེ་ནང་བཞིན་གཟིགས་པས་དེ་མངོན་སུམ་དུ་རྟོགས་པ་ཡིན་དུས། ཨ་ནི་སྣང་བྱེད་ཀྱི་རྣལ་འབྱོར་མངོན་སུམ་སྣང་བྱེད་རྣལ་འབྱོར་མངོན་དེ་རྟོག་བྲལ་མ་འཁྲུལ་བར་གྲུབ་པ་རེད་ཟེར་བ་རེད། ད་དོན་དམ་ཇི་ལྟར་གནས་པ་ལྟར་ཏེ། བདེན་བཞིའི་དོན་དམ་ཇི་ལྟར། དོན་དམ་ཇི་ལྟར་ཡིན་པ་ལྟར་ཏེ། བདེན་བཞིའི་གནས་ལུགས་ག་འདྲ་ཡིན་པ་དེ་ནང་བཞིན་གཟིགས་པས་དེ་མངོན་སུམ་དུ་རྟོགས་པ་ཡིན་དུས། སྣང་མེད་ཀྱི་རྣལ་འབྱོར་མངོན་སུམ་དེ་རྟོག་བྲལ་མ་འཁྲུལ་བར་གྲུབ་པ་རེད་ཟེར་བ་རེད། ཨ་ནི་མཉམ་དུ་སྦྱར་བ་ཡིན་ན་ནི་དེ་ནི་ཀུན་རྫོབ་ཇི་ལྟར་གནས་པ་སྟེ། ཨ་ནི་གཟུགས་དང་སེམས་སོགས་ག་འདྲ་ཡོད་པ་དེ་ནང་བཞིན་དང་། དོན་དམ་ཇི་ལྟར་ཡིན་པ་ལྟར་ཏེ། བདེན་བཞིའི་གནས་ལུགས་ག་འདྲ་ཡིན་པ་དེ་ནང་བཞིན། གཟིགས་པས་མངོན་སུམ་དུ་རྟོགས་པ་ཡིན་དུས་རིམ་པ་བཞིན་དུ་སྣང་བྱེད་ཀྱི་རྣལ་འབྱོར་མངོན་སུམ་དང་སྣང་མེད་ཀྱི་རྣལ་འབྱོར་གཉིས་ཀ་ཨ་ནི་རྟོག་བྲལ་མ་འཁྲུལ་བ་ཡིན་པར་གྲུབ་ཟེར་བ་རེད། ཨ་ནི་འགྲེལ་པ་རྒྱབ་ཏུ་ཁ་གཏོར་ན་ལས་སླ་གི་རེད། ད་མདོར་ན་དེ་རེད་བ་ག་སོ་རེད། ད་འདི་ཡིན་དུས་ག་ལ། འདི་ཆོས་ཅན་རྟགས་ཆོས་དོན་གསུམ་བཀོད་པ་ཡིན་ན་སྣང་བྱེད་ཀྱི་རྣལ་འབྱོར་མངོན་སུམ་ཟེར་ན་ཆོས་ཅན། རྟོག་བྲལ་མ་འཁྲུལ་བར་གྲུབ་སྟེ་ཟེར་ན་སྒྲུབ་ཆོས། ཨ་ནི་ཀུན་རྫོབ་ཇི་ལྟར་གནས་པ་ལྟར་གཟིགས་པས་ཟེར་རྟགས་རེད། རྣལ་འབྱོར་སྣང་བྱེད་ཀྱི་རྣལ་འབྱོར་མངོན་སུམ་ཆོས་ཅན། རྟོག་བྲལ་མ་འཁྲུལ་བར་གྲུབ་པ་ཡིན་ཏེ། ཨ་ནི་ཀུན་རྫོབ་ཇི་ལྟར་གནས་པ་ལྟར་གཟིགས་པས་ཏེ། གཟུགས་དང་སྒྲ་ལ་སོགས་པ་ག་འདྲ་ཡིན་པ་དེ་ནང་བཞིན་མངོན་སུམ་དུ་རྟོགས་པའི་ཕྱིར་ཟེར་དགོས་རེད། ཨ་ནི་དེ་ནང་བཞིན་གཞན་དག་ལ་ཡང་སྦྱར་རྒྱུ་རེད། ད་རྣམ་འགྲེལ་ལས། རྟོག་པའི་དྲ་བ་སྤངས་པའི་ཕྱིར་གསལ་བ་ཉིད་དུ་སྣང་བ་ཡིན་ཟེར། ད་དང་པོ་གསལ་བ་ཉིད་དུ་སྣང་བ་ཡིན་དང་པོར་བཤད། རྟོག་པའི་དྲ་བ་སྤངས་པའི་ཕྱིར་ཟེར་གཉིས་པར་བཤད། གསལ་བ་ཉིད་དུ་སྣང་བ་ཡིན་ཏེ། དེ་ནས། བདེན་བཞིའི། ད་འདི་རེད། རྣལ་འབྱོར་མངོན་སུམ་དེ་ཟེར་ད་འདི་རེད་བ་ག་སོ་རེད། དང་པོ་དེ་གསལ་སྣང་ཉིད་དུ་མཐོང་བ་ཡིན་ཟེར་ན། བདེན་བཞིའི་གནས་ལུགས་བསྒོམས་པའི་བློ་དེ་ཟེར་བ། ཨ་ནི་བསྒོམ་པ་མཐར་ཕྱིན་སོང་ན། བསྒོམ་བྱའི་དོན་ལ་གསལ་སྣང་ཡོང་གི་རེད་ཟེར། བསྒོམ་བྱའི་དོན་དེ་མངོན་སུམ་དུ་རྟོགས་ཀྱི་རེད་ཟེར་བ་རེད། མདོར་ན་གསལ་བ་ཉིད་དུ་སྣང་བ་ཡིན་ཏེ་ཟེར་བ་རེད། ད་བདེན་པ་བཞི་གི་གནས་ལུགས་བསྒོམས་པའི་བློ་དེ་ཟེར་བ་རེད། དེ་ནས་སྒོམ་མཐར་ཕྱིན་སོང་ན་སྒོམ་ཡས་ཀྱི་དོན་དག་དེ་མངོན་སུམ་དུ་རྟོགས་ཀྱི་རེད་ཟེར་བ་རེད། བྱས་ཙང་གསལ་བ་ཉིད་དུ་སྣང་བ་ཡིན་ཟེར་ན་ད་ བདེན་པ་བཞིའི་གནས་ལུགས་བསྒོམ་པའི་བློ་དེ་སྒོམ་མཐར་ཕྱིན་སོང་ན། ཨ་ནི་བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་ཀྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་རྟོག་པའི་དྲ་བ་སྤངས་པའི་ཕྱིར་ཏེ། དེ་ནི་སྒོམ་མཐར་ཕྱིན་སོང་ན། བསྒོམ་བྱའི་དོན་བདེན་པ་བཞིའི་གནས་ལུགས་ལ་རྟོག་བྲལ་མ་འཁྲུལ་པའི་ཤེས་པ་རེད་ཟེར་བ་རེད། བྱས་ཙང་གསལ་བ་ཉིད་དུ་སྣང་བ་ཡིན་ཟེར། དང་པོ་རེད། གསལ་བ་ཉིད་དུ་སྣང་བ་ཡིན་ཏེ། བདེན་པ་བཞིའི་གནས་ལུགས་བསྒོམ་པའི་བློ་དེ་སྒོམ་མཐར་ཕྱིན་སོང་ན། ཨ་ནི་བསྒོམ་བྱའི་དོན་བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་ཀྱི་རེད་ཟེར་བ་རེད། རྟོགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྟོག་པའི་དྲ་བ་སྤངས་པའི་ཕྱིར་ཏེ། ཨ་ནི་སྒོམ་མཐར་ཕྱིན་སོང་ན་བསྒོམ་བྱའི་དོན་བདེན་བཞིའི་གནས་ལུགས་ལ་རྟོག་བྲལ་མ་འཁྲུལ་པའི་ཤེས་པ་རེད་ཟེར་བ་རེད། འོ་དེ་ཤེས་པ་རེད། ད་གསུམ་པ་རྩོད་པ་སྤང་སྒྲུབ་པའི་དོན་ལ་མི་འཐད་པ་སྤང་བ་ལ་ཟེར་ན། སྒྲུབ་པའི་དོན་ཟེར་ན་ད་རྣལ་འབྱོར་མངོན་སུམ་སྒྲུབ་པ་རེད་བ། རྣལ་འབྱོར་མངོན་སུམ་སྒྲུབ་པ་ལ་འགྲིག་གི་མི་འདུག་ཟེར་བའི་རྩོད་པ་སྤང་། རྣལ་འབྱོར་མངོན་སུམ་ཡོད་མ་རེད་ཟེར་རྩོད་པ་རྒྱག་དགོས་རེད། སྤངས་པ། སྤང་བྱ་སྤངས་པ་སྤང་། སྤང་བྱ་སྤངས་པ་ལ་བསམ་བློ་བཏང་ན་ཡང་འགྲིག་གི་མི་འདུག་ཡེ་ཤེས་སྒྲུབ་པ་ལ་བསམ་བློ་ན་འགྲིག་གི་མི་འདུག་ཟེར། ད་སྒྲུབ་པའི་དོན་ལ་ང་རང་ཚོ་རྣལ་འབྱོར་མངོན་སུམ་སྒྲུབ་པ་རེད་བ། ད་རྣལ་འབྱོར་མངོན་སུམ་སྒྲུབ་པ་རེད། རྣལ་འབྱོར་མངོན་སུམ་སྒྲུབ་པའི་དོན་ལ་ཨ་ནི་ཡང་རྣལ་འབྱོར་མངོན་སུམ་སྒྲུབ་ཐུབ་ས་མ་རེད་ཟེར་བ། ད་སྒྲུབ་པའི་དོན་ཟེར་ན་རྣལ་འབྱོར་མངོན་སུམ་ང་རང་ཚོ་ལུགས་ལ་རྣལ་འབྱོར་མངོན་སུམ་སྒྲུབ་ཚར་བ་རེད་དེ། རིགས་པའི་ངོས་ནས་ཡང་ཁོ་གིས་རྣལ་འབྱོར་མངོན་སུམ་སྒྲུབ་པ་མི་འཐད། རྣལ་འབྱོར་མངོན་སུམ་སྒྲུབ་ཐུབ་ས་མ་རེད། སྤངས་པའི་ཐོག་ནས་བསམ་བློ་བཏང་ན་སྒྲུབ་ཐུབ་ས་མ་རེད། ཡེ་ཤེས་ཀྱི་ཐོག་ནས་བསམ་བློ་སྒྲུབ་ཐུབ་ས་མ་རེད་ཞེས་པའི་ཨ་ནི་མི་འཐད་པའི་རྩོད་པ་བྱུང་བ་རེད། ཨ་ནི་མི་འཐད་པའི་རྩོད་པ་སྤང་བ་ལ་གཉིས་ཏེ་ཟེར་བ་རེད། སྤངས་པ་དང་ཡེ་ཤེས་ཕུན་ཚོགས་མི་འཐད་པ་པོའོ་ཟེར། འདི་ལ་སྤངས་པ་ཕུན་སུམ་ཚོགས་པ་མི་འཐད་པའོ། ཡེ་ཤེས་ཕུན་སུམ་ཚོགས་པ་མི་འཐད་པའོ་ཟེར་དུས། ཕུན་སུམ་ཚོགས་པ་མི་འཐད་པའོ་ཟེར། མཐའ་ཡི་སེལ་བྱེད་ཆོས་ཐོབ་པ་སྟེང་ལ་སྦྱར་ཡས་རེད། དེ་ནས་མཐའ་ཡི་སེལ་བྱེད་མེད་ཐོབ་པ་སྟེང་ལ་སྦྱར་ཡས་རེད། སྤངས་པ་ཕུན་སུམ་ཚོགས་པ་མི། སྤངས་པ་ཕུན་སུམ་ཚོགས་པ་ཟེར་ན། དེ་ནས་སྤངས་པ། དེ་ནས་སྤང་བྱ། སྤངས་པའི། དེ་ནས་སྤང་བྱ། སྤངས་པ་ཕུན་སུམ་ཚོགས་པ་ཟེར་ན། སྤངས་པ་མཐར་ཐུག་ཟེར། སྤངས་པ་མཐར་ཐུག་ད་སྤངས་པ་མཐར་ཐུག་ཟེར་ན་སྤང་བྱ་ཚང་མ་སྤངས་ཚར་བ་ཅིག་མི་འཐད་ཟེར་བ་རེད། སྤང་བྱ་ཕུན་སུམ་ཚོགས་པ་ཟེར་ན་སྤངས་པ། སྤངས་པ་ཕུན་སུམ་ཚོགས་པ་ཟེར་ན་སྤངས་པ་མཐར་ཕྱིན་པ་ཟེར་བ་རེད། སྤངས་པ་མཐར་ཕྱིན་པ་ཟེར་ན་སྤང་བྱ་ཐམས་ཅད་སྤངས་ཚར་བ་ཅིག་ཟེར་བ་རེད། མི་འཐད་ཟེར་ན་འགྲིག་མི་འདུག་ཟེར་བ་རེད། ཡེ་ཤེས་ཕུན་སུམ་ཚོགས་མི་འཐད་ཟེར་ན། ཡེ་ཤེས་ཕུན་སུམ་ཚོགས་པ་ཟེར་ན། དེ་ནི་ད་ཤེས་བྱ་ཐམས་ཅད་མཁྱེན་པ་ལྟ་བུ་ཟེར་བ་རེད། ཤེས་བྱ་ཐམས་ཅད་མཁྱེན་པ་ལྟ་བུ་ཅིག་ཡོང་ས་མ་རེད་ཟེར་བ། ཨ་ནི་མི་འཐད་ཟེར་ན། ཡང་ན་རྟོགས་བྱ་ཐམས་ཅད། ཡེ་ཤེས་ཕུན་སུམ་རྟོགས་བྱ་ཐམས་ཅད་རྟོགས་ཐུབ་མཁན་ཅིག་འགྲིག་མི་འདུག་ཟེར། མི་འཐད་ཟེར་ན་མི་འགྲིག་ཟེར་བ་རེད། ད་མི་རུང་ཟེར་བའི་དོན་དག་རེད། སྤངས་པ་ཕུན་སུམ་ཚོགས་པ་མི་འཐད་ཟེར་ན། སྤང་བྱ་ཐམས་ཅད་སྤངས་ཚར་བ་ཅིག་མི་རུང་ཟེར་རྩོད་པ་རེད། ཡེ་ཤེས་ཕུན་སུམ་ཚོགས་པ་མི་རུང་ཟེར་ན། རྟོགས་བྱ་ཐམས་ཅད་རྟོགས་ཐུབ་མཁན་ཅིག་མི་རུང་ཞེས་པའི་རྩོད་པ་རེད། དེ་འདྲ་གཉིས་ཡོད་རེད་ཟེར་བ་རེད། ཨ་ནི་དང་པོ་སྤངས་པ་ཕུན་སུམ་ཚོགས་པ་མི་འཐད་པའི་རྩོད་པ་སྤང་བ་ཞེས་པ་ལ། ཨ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ན་དང་པོ་རྩ་བ་ནི་ཟེར་བ་རེད། མི་ནུས་མི་ཤེས་མི་བདེན་ཕྱིར། སྤངས་པ་གྲོལ་བ་མེད་ཅེ་ན་ཟེར་བ། ཁོ་གི་རྒྱུ་མཚན་གསུམ་བཀོད་དགོས་རེད། དེ་ནས་སྤངས་པ་སྤངས་པའི་གྲོལ་བ་ཟེར་ན་སྤངས་པ་ཕུན་སུམ་ཚོགས་པ་ཟེར་བ་རེད། སྤངས་པ་ཕུན་སུམ་ཚོགས་པ་ཟེར་ན་སྤང་བྱ་ཐམས་ཅད་སྤངས་ཚར་བ་གཅིག་ཟེར་བ་རེད། རྒྱུ་མཚན་གསུམ་བཀོད་རེད། མི་ནུས་ཟེར་ན། དེ་ནས་ད་དྲི་མ་སེམས་ཀྱི་རང་བཞིན་ཡིན་དུས་སྤང་མི་ནུས་ཟེར་བ་རེད། ད་དྲི་མ་དང་སེམས་གཉིས་དབྱེར་མེད་ཆགས་ཚར་བ་རེད་ཟེར་བ་ཁོས། ད་དྲི་མ་ཟེར་ན་དེ་རེད་བ། ཉོན་མོངས་འདོད་ཆགས་ལ་སོགས་པ་རེད། དྲི་མ་ཟེར་དེ། ཨ་ནི་སེམས་དང་འདོད་ཆགས་ལ་སོགས་པའི་སྐྱོན་གཉིས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཆགས་ཚར་རེད། ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཆགས་ཚར་དུས། ད་སྤོང་མི་ནུས། སྤོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་རྟག་པ་མཐའ་གསུམ་དུ་སྤོང་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་མི་ཤེས་ཟེར་ཏེ། དེ་འདྲའི་གི་ཨ་ནི་ད་དྲི་མ་སྤོང་བའི་གཉེན་པོ་སུ་གང་གིས་ཤེས་ཀྱི་མ་རེད་ཟེར་བ་རེད། མི་ཤེས་ཟེར། ད་མི་བདེན་ཟེར་ནས་འགྲེང་བུ་དེ་ཡོད་མ་རེད། ཚར་གཅིག་ད་མི་བདེན་ཟེར། གལ་སྲིད་རྟག་པ་མཐའ་གསུམ་དུ་ཨ་ནི་དྲི་མ་སྤོང་བའི་གཉེན་པོ་ཤེས་པའི་དབང་དུ་བཏང་ན་ཡང་། ཚར་གཅིག་སྤངས་ན་ཡང་བསྐྱར་ཚུར་སླེབས་ཡོང་གི་རེད་ཟེར་བ་རེད། རྒྱུ་མཚན་གསུམ་བཀོད་དགོས་རེད། མི་ནུས་མི་ཤེས་མི་བདེན་ཕྱིར། དང་པོ་ཁོས་ཟེར་བ་རེད། སྤང་བྱ་ རྩ་བ་རང་ནས་སྤོང་མི་ནུས་ཟེར། སྤང་བྱ་དྲི་མ་རྩ་ནས་སྤོང་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར། སེམས་དང་དབྱེར་མེད་ཆགས་ཚར་བ་རེད། དེ་ནི་སེམས་སྤོང་ཡ་ཐབས་ཤེས་མེད་པ་ཡིན་དུས་ཨ་ནི་དྲི་མ་སྤོང་མི་ནུས་ཟེར་ན། ཨ་ནི་དྲི་མ་ད་རྩ་བ་རང་ནས་སྤོང་མི་ནུས་ཟེར་བ་རེད། རྟག་པ་མཐའ་བཟུང་དུ་དྲི་མ་སྤོང་ཐུབ་པའི་དབང་དུ་བྱས་ན་ཡང་མི་ཤེས་ཟེར་ན། དྲི་མ་སྤོང་བའི་གཉེན་པོ་སུ་གང་གིས་ཤེས་ཀྱི་མ་རེད་ཟེར་བ་རེད། དེ་ནི་གལ་སྲིད་རྟག་པ་མཐའ་བཟུང་དུ་དྲི་མ་སྤོང་བའི་གཉེན་པོ་ཤེས་ཐུབ་པའི་དབང་དུ་བྱས་པ་ཡིན་ན་ནི་མི་བདེན་ཟེར་ན། ཚར་གཅིག་སྤངས་ན་ཡང་བསྐྱར་ཚུར་སླེབས་ཡོང་གི་རེད་ཟེར་བ་རེད། ཚར་གཅིག་འདོད་ཆགས་སྤངས་ན་ཡང་བསྐྱར་འདོད་ཆགས་ཚུར་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་སྐབས་ལ། སྤངས་པས་གྲོལ་བ་མེད་ཅེ་ན་ཟེར་ན། སྤངས་པས་གྲོལ་བ་མེད་ཟེར་ན། སྤངས་པ་ཕུན་ཚོགས་མི་འཐད་ཟེར་བ་རེད། སྤངས་པ་ཕུན་ཚོགས་མི་འཐད་ཟེར་ན། སྤང་བྱ་ཐམས་ཅད་སྤངས་ཚར་བ་ཅིག་རྩ་བ་རང་ནས་འགྲིག་གི་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ཁོའི་རྒྱུ་མཚན་གསུམ་རེད། མི་ནུས་མི་བདེན་མི་ཤེས་ཕྱིར། སྤངས་པས་གྲོལ་བ་མེད། སྤངས་པས་གྲོལ་བ་ཟེར་ན་སྤངས་པ་ཕུན་སུམ་ཚོགས་པ་ཟེར། སྤངས་པ་ཕུན་སུམ་ཚོགས་པ་ཟེར་ན། སྤང་བྱ་ཐམས་ཅད་སྤངས་ཚར་བ་ཅིག་དེ་ཡང་སྤང་བྱ་ཐམས་ཅད་གཏན་གྱི་རིང་ལ་སྤངས་ཚར་བ་ཅིག་ད་འདི་ལ་ཚིག་འདི་བསྣན་ཏེ་ཚིག་ཤུགས་ཆེན་པོ་བསྣན་ན། སྤངས་པས་གྲོལ་བ་ཟེར་ཏེ་སྤངས་པ་ཕུན་སུམ་ཚོགས་པ་རེད། སྤངས་པ་ཕུན་སུམ་ཚོགས་པ་ཟེར་ན་སྤང་བྱ་ཐམས་ཅད་དུས་གཏན་གྱི་རིང་ལ་སྤངས་ཚར་བ་ཅིག་ལ་ཟེར་གྱི་རེད། སྤང་བྱ་ཐམས་ཅད་དུས་གཏན་གྱི་རིང་ལ་སྤངས་ཚར་བ་ཅིག་མེད་ཟེར། མི་སྲིད་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་རྩ་བ་ཞེས་འགྲེལ་པ། ཕྱི་རོལ་པ་ཁ་ཅིག་ཟེར་ན། ད་འདི་ཕྱི་རོལ་པ་ཁ་ཅིག་ཟེར་ཏེ་རྒྱལ་དཔོག་པ་རེད། དྲི་མ་སེམས་ཀྱི་རང་བཞིན་ཡིན་པས་སྤང་མི་ནུས་ཟེར་བ། ད་ཁོས་མི་ནུས་ཟེར་འགྲེལ་བ་རེད། དྲི་མ་སེམས་ཀྱི་རང་། དྲི་མ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་སྐྱོན་དེ་ཚོ་རེད། དྲི་མ་དང་སེམས་གཉིས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཆགས་ཚར་བ་རེད། སེམས་ཁོ་རང་གི་དེ་སོལ་བ་འབད་དེ་བཀྲུས་ན་ཡང་ཟེར་ན། སོལ་བ་ག་ཚོད་བཀྲུས་པ་ཡིན་ན་ཡང་སོལ་བའི་རང་བཞིན་ནི་ནག་པོ་ཡིན་དུས་དཀར་པོ་ཆགས་ཡ་ཡོད་མ་རེད། དཔེ་དེ་ནང་བཞིན་རེད། དྲི་མ་སེམས་ཀྱི་རང་བཞིན། དྲི་མ་དང་སེམས་གཉིས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཆགས་ཚར་བ་རེད། ཆགས་ཚར་དུས་ཨ་ནི་སྤང་མི་ནུས་ཟེར་ན། སེམས་སྤང་ཐུབ་པ་མེད་པ་ནང་བཞིན་དྲི་མ་ཡང་སྤང་མི་ནུས་ཟེར་བ་རེད། ད་འདི་རེད། ཁོའི་རྒྱུ་མཚན་མི་ནུས་ཟེར་རྒྱུ་མཚན། དྲི་མ་སེམས་ཀྱི་རང་བཞིན་པས་ཟེར་ན། འདོད་ཆགས་ལྟ་བུའི་དྲི་མ་དང་སེམས་གཉིས་ངོ་བོ་དབྱེར་མེད་ཀྱི་ཨ་ནི་རང་བཞིན་རྫས་གཅིག་ཡིན་དུས་སྐབས་ལ། ཨ་ནི་སེམས་སྤོང་ཐུབ་པ་མེད་པ་བཞིན་དུ་འདོད་ཆགས་ལ་སོགས་པའི་དྲི་མ་ཡང་སྤོང་མི་ནུས་ཟེར་བ། ད་ནུས་ཀྱང་ཟེར། ད་གལ་སྲིད་རྟག་པ་མཐའ་བཟུང་དུ་དྲི་མ་སྤོང་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་། སོ་སོའི་སྐྱེ་བོས་མི་ཤེས་ཟེར་ན། གཉེན་པོ་དྲི་མ་སྤོང་བའི་གཉེན་པོ་སོ་སོའི་སྐྱེ་བོ་སུ་གང་གིས་ཤེས་ཀྱི་མ་རེད་ཟེར་བ་རེད། ནུས་ཀྱང་སོ་སོའི་སྐྱེ་བོས་མི་ཤེས་ཟེར་དུས། དེ་ནུས་ཀྱང་སྟེ། གལ་སྲིད་རྟག་པ་མཐའ་བཟུང་དུ་དྲི་མ་སྤོང་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་། སོ་སོའི་སྐྱེ་བོས་མི་ཤེས་ཟེར་ན། དྲི་མ་སྤོང་བའི་གཉེན་པོ་སོ་སོའི་སྐྱེ་བོ་སུ་གང་གིས་ཤེས་ཀྱི་མ་རེད་ཟེར་བ་རེད། དེ་མི་ཤེས་ཟེར་འགྲེལ་བ་རེད། ད་དེ་ནི། མི་བདེན་ཟེར་ཏེ། ཤེས་ནས་ལན་གཅིག་སྤངས་ཀྱང་ད། རྟག་པ་མཐའ་བཟུང་དུ་སོ་སོའི་སྐྱེ་བོའི་དྲི་མ་སྤོང་བའི་གཉེན་པོ་ཤེས་ནས། ཨ་ནི་ལན་གཅིག་རྟག་པ་མཐའ་བཟུང་དུ་སྤོང་ཚར་བའི་དབང་དུ་ལན་གཅིག་ད་འདོད་ཆགས་ལ་སོགས་པ་དེ་ཚོ་ཚར་གཅིག་རིང་ལ་སྤངས་ཚར་བ་ཡིན་ན་ཡང་། ལུས་ཀྱི་དྲི་མ་ལྟར་ཟེར་ན། ཨ་ནི་ལུས་ཀྱི་དྲི་མ་དེ་ཚར་གཅིག་བཀྲུས་ན་ཡང་སླེབས་ཡོང་གི་རེད། ཡང་ཚར་གཅིག་ཡང་སླེབས་ཡོང་གི་རེད། དཔེར་ན་ང་ཚོ་གཟུགས་པོའི་དྲི་མ་ནང་བཞིན་རེད་བ། གཟུགས་པོ་ལ་ཡོད་པའི་ཨ་ནི་ད་དྲེག་པ་དེ་ཚོ། གཟུགས་པོ་ལ་ཡོད་པའི་དྲི་མ་ཟེར་ན་གཟུགས་པོ་ལ་ཡོད་པའི་དྲེག་པ་དེ་ཚོ་ཚར་གཅིག་བཀྲུས་ན་གཙང་མ་ཆགས་ན་ཡང་ཡང་ཚུར་སླེབས་ཡོང་གི་རེད། ཡང་བཀྲུས་ན་ཡང་ཚུར་སླེབས་ཡོང་། དེ་འདྲ་རྐྱང་གཅིག་རེད། དེ་ནང་བཞིན་སླར་ལྡོག་པའི་ཕྱིར་ཟེར་ན། ཨ་ནི་འདོད་ཆགས་ལ་སོགས་པའི་སྐྱོན་དེ་ཚར་གཅིག་སྤངས་ན་ཡང་ཡང་བསྐྱར་ཚུར་སླེབས་ཡོང་གི་རེད་ཟེར་བ་རེད། དེ་སླེབས་པ་ཡིན་དུས་སྤངས་པ་ཕུན་སུམ་ཚོགས་པ་མི་འཐད་ཟེར་ན། ད་སྤངས་པ་ཕུན་སུམ་ཚོགས་པ་ཡོང་གི་མ་རེད་ཟེར། སྤངས་པ་ཕུན་མི་སོང་མི་སྲིད་ཟེར་དུས། ཨ་ནི་སྤང་བྱ་ཐམས་ཅད་དུས་གཏན་གྱི་རིང་ལ་སྤངས་ཚར་བ་ཅིག་ད་མི་སྲིད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདིར་ད་དྲི་མ་ལུས་ཀྱི་དྲི་མ་ལྟར་ཟེར་ཡ་ཁྱེར་ན། ད་ཤེས་ནས་ལན་གཅིག་སྤངས་ཀྱང་ལུས་ཀྱི་དྲི་མ་ལྟར་སླར། ལུས་ཀྱི་དྲི་མ་ཡ་ཁྱེར་ན་འགྲིག་ལུས་ཀྱི་དྲི་མ་ལྟར་ཟེར་ན་ཡ་ཁྱེར་ན་དང་པོར་བཞིན། དེ་ཕྱིར་ལུས་ཀྱི་དྲི་མ་ལྟར་ཤེས་ནས་ལན་གཅིག་སྤངས་ཀྱང་སླར་ལྡོག་པའི་ཕྱིར་ཟེར་རེད། ཨ་ནི་ལུས་ཀྱི་དྲི་མ་ཟེར་ད་གཟུགས་པོ་ལ་ཡོད་པའི་དྲེག་པ་དེ་ཚར་གཅིག་བཀྲུས་ན་ཡང་བསྐྱར་ཚུར་སླེབས་ཡོང་གི་རེད། ཡང་བཀྲུས་ན་ཡང་ཚུར་སླེབས་ཡོང་གི་རེད། ཕར་བཀྲུ་ཡས་ཡོད་རེད། ཚུར་སླེབས་ཡས་ཡོད་རེད། དེ་འདྲ་ཡོད་པ་ནང་བཞིན་ཤེས་ནས་ཟེར་ན། ད་རྟག་པ་མཐའ་བཟུང་དུ་འདོད་ཆགས་ལ་སོགས་སྤོང་བའི་གཉེན་པོ་སོ་སོའི་སྐྱེ་བོས་ཤེས་ནས་ལན་གཅིག་ཨ་ནི་འདོད་ཆགས་ལ་སོགས་པ་སྤངས་པའི་དབང་དུ་བཏང་པ་ཡིན་ན་ཡང་སླར་ལྡོག་པའི་ཕྱིར། ཡང་བསྐྱར་འདོད་ཆགས་ལ་སོགས་པའི་སྐྱོན་དེ་སེམས་ལ་ཚུར་སླེབས་ཡོང་གི་རེད། དེ་ཡིན་དུས་ག་ལ་སྤངས་པ་ཕུན་སུམ་ཚོགས་པ་མི་འཐད་མི་སྲིད་ཟེར་ན། སྤངས་པ་ཕུན་སུམ་ཚོགས་པ་སྲིད་ཀྱི་མ་རེད་ཟེར་བ་རེད། ད་སྤངས་པ་ཕུན་སུམ་ཚོགས་པ་མི་སྲིད་ཟེར་ན། སྤང་བྱ་ཐམས་ཅད་སྤངས། སྤང་བྱ་ཐམས་ཅད་ དུས་གཏན་གྱི་རིང་ལ་སྤངས་ཚར་བ་ཅིག་མི་སྲིད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་རྩོད་པ་རེད། ད་གཉིས་པ་ལན་བཤད་པ་རེད་བ། ལན་བཤད་པ་ལ་རྩ་བ་འགྲེལ་བ་གཉིས་ཡོད་པ་ལ་རྩ་བ། རང་བཞིན་མིན་ཕྱིར་ཐབས་ཡོད་ཕྱིར། རྒྱུ་ཡོད་ཕྱིར་ན་རྣམ་གྲོལ་འཐད་ཟེར། ལན་གཅིག་པ་གཅིག་རྐྱང་ཤོད་ར། ཁོས་ཀྱི་དེ་ནས་མི་ནུས་ཟེར་བའི་ལན་ལ་རང་བཞིན་མིན་ཕྱིར་ཟེར་ལབ་པ་རེད། མི་ཤེས་ཟེར་བའི་ཚབ་ལ་ཐབས་ཡོད་ཕྱིར་ཟེར་ལབ་པ་རེད་ལན། ཨ་ནི་མི་བདེན་ཕྱིར་ཟེར་ལན་ལ་དེ་ནི་རྒྱུ་སྤོང་ཕྱིར་ན་ཟེར་ལན་སྤྲད་པ་རེད། ཨ་ནི་སྤངས་པས་གྲོལ་བ་མེད་ཅེ་ན་ཟེར་ལན་ལ་རྣམ་གྲོལ་འཐད་ཟེར་ལན་སྤྲད་པ་རེད། ཚིག་རེའི་ལན་སྤྲད་པ་རེད། ཕ་གི་ལ་མི་ནུས་ཟེར་ལབ་པ་རེད་བ། དེ་ང་ཚོའི་ལན་ལ་རང་བཞིན་མིན་ཕྱིར་ཟེར་ལན་སྤྲད་པ་རེད། ཁོས་ཀྱི་མི་ཤེས་ཟེར་ལབ་པ་ར་ང་ཚོས་ཐབས་ཡོད་ཕྱིར་ལབ་པ་རེད་ལན། ཨ་ནི་ཁོ་གི་དེ་ནི་མི་བདེན་ཕྱིར་ལབ་པ་རེད། ང་རང་ཚོ་ལན་སྤྲད་དེ་རྒྱུ་སྤོང་ཕྱིར་ན་ཟེར་ལབ་པ་རེད། ཁོ་གི་སྤངས་པས་གྲོལ་བ་མེད་ཅེ་ན་ལབ་པ་རེད། ང་ཚོས་རྣམ་གྲོལ་འཐད་ཟེར་ལན་སྤྲད་པ་རེད། འདི་ལན་ཏག་ཏག་སྤྲད་པ་རེད། ཨ་ནི་རྩ་བ་རང་བཞིན་མིན་ཕྱིར་ད། ཨ་ནི་འདོད་ཆགས་ལ་སོགས་པ་དང་སེམས་གཉིས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་མ་རེད་ཟེར་བ་རེད། ཨ་ནི། ད་འདོད་ཆགས་དང་སེམས་གཉིས། འདོད་ཆགས་དེ་སེམས་ཀྱི་རང་བཞིན་མ་རེད་ཟེར་བ་རེད། རང་བཞིན་མིན་ཕྱིར་ཟེར། ད་འདོད་ཆགས་དེ་སེམས་ཀྱི་རང་བཞིན་མིན་པའི་ཕྱིར་ན། དེ་ནི་སྤོང་ཐུབ་ཀྱི་རེད་ཟེར། སྤོང་ཐུབ་ཀྱི་རེད་ཟེར་བ་རེད། སྤོང་ཐུབ་ཀྱི་རེད་ཅེས་པ་རེད། རང་བཞིན་མིན་ཕྱིར་ཟེར། འདོད་ཆགས་ལ་སོགས་པ་རྣམས་སེམས་ཀྱི་རང་བཞིན་མ་ཡིན་དུས། སྤོང་ཐུབ་ཀྱི་རེད་ཟེར་བ་རེད། དེ་ནི་མི་ནུས་ཟེར་ལན་སྤྲད་པ་རེད། ད་དེ་ནི་ཐབས་ཡོད་ཕྱིར་ཟེར་ན། དེ་ནི་ག་སོ་རེད། བདག་འཛིན་དང་འཛིན་སྟངས་དངོས་སུ་འགལ་བའི་ཐབས་ཡོད། ཐབས་ཡོད་ཕྱིར་ཏེ། བདག་འཛིན་དང་འཛིན་སྟངས་དངོས་སུ་འགལ་བའི་དེ་ནི་བདག་མེད་རྟོགས་པའི་ཤེས་རབ་ཡོད་པ་ཡིན་དུས་སྐབས་ལ། དེ་ནི་ག་སོ་རེད། འདོད་ཆགས་ལ་སོགས་པའི་སྐྱོན་དེ་ཚོ་སྤོང་བའི་ཐབས་ཡོད་རེད་ཟེར་བ་རེད། དེ་དེ་ལ་མི་ཤེས་ཟེར་ལན་སྤྲད་པ་རེད། ད་ཐབས་ཡོད་ཕྱིར་ཏེ། བདག་འཛིན་དང་དངོས་སུ་འཛིན་སྟངས་འགལ་མཁན་བདག་མེད་རྟོགས་པའི་ཤེས་རབ་ཡོད་པ་ཡིན་དུས། དེ་སྤོང་བཞག་ན་དེ་ནི་འདོད་ཆགས་ལ་སོགས་པ་ཡང་སྤང་འགྲོ་གི་ཡོད་རེད། བྱས་ཙང་ཐབས་ཡོད་ཟེར་བ་རེད། ད་དེ་ནི་དེ་གི་ད་མི་ཤེས་ཟེར་ལན་སྤྲད་པ་རེད། ད་མི་བདེན་ཕྱིར་ཟེར་ལན་སྤྲད་པ་རེད་བ། རྒྱུ་སྤོང་ཕྱིར་ན། བདག་འཛིན་གྱི་ས་བོན། བདག་འཛིན་གྱི་ས་བོན་སྤོང་འགྲོ་བ་ཡིན་དུས། བདག་འཛིན་གྱི་ས་བོན་སྤོང་ཐུབ་པའི། བདག་འཛིན་གྱི་ས་བོན་སྤོང་། བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་གྱི་རྒྱུ་ཟེར་ན་ས་བོན་རེད། བདག་འཛིན་གྱི་རྒྱུ་ཟེར་ན་ས་བོན། བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་གྱི་ས་བོན་ཁོ་རང་སྤང་འགྲོ་བ་ཡིན་དུས། དེ་ནི་དུས་གཏན་གྱི་རིང་ལ་སྤང་ཐུབ་ཀྱི་རེད་ཟེར། སྤང་བྱ་དེ་དུས་གཏན་གྱི་རིང་ལ་ཚུར་ཡང་བསྐྱར་རྩ་ནས་མེད་བཟོས། རྩ་མེད་བཏང་བཞག་གི་རེད། རྩ་མེད་བཏང་བཞག་པ་རེད་ཟེར་བ་རེད། ཨ་ནི་རྒྱུ་སྤོང་ཕྱིར་ན་ཟེར་ན། བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་གྱི་རྒྱུ། བདག་འཛིན་གྱི་ས་བོན་སྤོང་བ་ཡིན་དུས། ཨ་ནི་ཡང་བསྐྱར་རྩ་བ་རང་ནས་ཚུར་ཡོང་ཡ་མེད་པའི་ཚུལ་དུ་སྤངས་པ་རེད། སྤངས་པའི་ཕྱིར་ན། རྣམ་གྲོལ་འཐད། རྣམ་གྲོལ་འཐད་ཟེར་ན་ཁོའི་ལན་ལ་སྤངས་པས་གྲོལ་བ་མེད་ཅེ་ན་ཟེར་ལན་སྤྲད་པ་རེད། དེའི་ཚབ་ལ་ང་ཚོ་རྣམ་གྲོལ་འཐད་ཟེར་ན་སྤངས་པ་ཕུན་སུམ་ཚོགས་པ་ཡོང་གི་རེད་ཟེར་བ་རེད། འོ་ད་འདི་བཤད་པ་རེད། དེ་ནི་རྩ་བ་ཞེས་འགྲེལ་བ། དྲི་མ་ཕྱིན་ཅི་ལོག་གི་སྒྲོ་བཏགས་པ་གློ་བུར་བ་ཡིན་པས་ཟེར། ད་དྲི་མ་ཟེར་འགྲེལ་བ་རྒྱག་དགོས་རེད། དྲི་མ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ། ཨ་ནི་ཕྱིན་ཅི་ལོག་གི་སྒྲོ་བཏགས་པ་ཟེར་ན། རྣམ་རྟོག་ཕྱིན་ཅི་ལོག་གིས་བཟོས་བཞག་པ་ཡིན་པ། གློ་བུར་བ་ཡིན་པས་ཟེར་ན། སྤོང་རུང་བ་ཡིན་པ། སྤོང་རུང་ཡིན་དུས་སྤོང་རུང་བ་ཅིག་རེད། འདི་གློ་བུར་དུ་གསར་དུ་བྱུང་ཞེས་པའི་དོན་དག་མ་རེད། དེ་ནི་འཁྲུག་འགྲོ་གི་རེད། སེམས་དང་སེམས་གྲུབ་པ་དང་མཉམ་དུ་དྲི་མ་དེ་ཡོད་པ་རེད། འདི་བ་རེད། དེ་གློ་བུར་བ་མ་རེད། ཁོ་རང་སེམས་གྲུབ་པ་དང་མཉམ་དུ་ཡོད་པ་རེད། འདི་གློ་བུར་བ་ཟེར་ན་སྤོང་ཐུབ་པ། སྤོང་རུང་རེད། ཨ་ནི་དྲི་མ་དེ་ཚོ་དེ་རེད། དྲི་མ་དེ་ཚོ་ད་དྲི་མ་དེ་ཚོ་རྣམ་རྟོག་ཕྱིན་ཅི་ལོག་གིས་བཟོས་བཞག་པ་ཡིན་པ། སྤང་རུང་བ་ཅིག་ཡིན། སྤང་རུང་བ་ཅིག་ཡིན་དུས། རང་བཞིན་མ་ཡིན་ཟེར། དྲི་མ་དེ་ཚོ་སེམས་ཀྱི་རང་བཞིན་མ་རེད་ཟེར་བ་རེད། སེམས་ཀྱི་རང་བཞིན་མ་རེད། ད་སེམས་ཀྱི་རང་བཞིན་མ་རེད། འོ་ན་སེམས་ཀྱི་རང་བཞིན་ག་རེ་རེད་ཟེར་ན། སེམས་ཀྱི་རང་བཞིན། སེམས་རང་བཞིན་གྱི་འོད། སེམས་དང་པོ་ནས་སྐྱོན་གྱིས་མ་གོས་པ་རེད་ཟེར། སེམས་ཁོ་རང་གི་ངོས་ནས་དང་པོ་ནས་སྐྱོན་གྱིས་གོས་ཡོད་མ་རེད་ཟེར་བ་རེད། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཏེ། སེམས་ཀྱི་རང་བཞིན་འོད་གསལ། རང་བཞིན་གྱིས་ཟེར་ན་དང་པོ་ནས་ཟེར། འོད་གསལ་བ་ཟེར་ན་སྐྱོན་མེད་པ་རེད། སེམས་ཟེར་མཁན་དེ་དང་པོ་གྲུབ་ཙམ་ནས་ཁོ་རང་ལ་སྐྱོན་རྩ་ནས་ཡོད་མ་རེད། ཁོ་རང་སྐྱོན་རྩ་ནས་གོས་ཡོད་མ་རེད་ཟེར་བ་རེད། ཁོས་གོས་ཡོད་མ་རེད། ཡིན་ན་ཡང་འདོད་ཆགས་ལ་སོགས་པ་དེ་ཚོ་དེ་ནས་ཁོ་དང་མཉམ་དུ་ཡོད་ཡོད་རེད་དེ། ཡིན་ན་ཡང་དེ་ནས་རྣམ་རྟོག་གིས་བཟོས་བཞག་པ། སྤོང་རུང་སྤོང་དུ་རུང་བ་ཅིག་རེད། བྱས་ཙང་དེ་ནས་སྤང་ཐུབ་ཀྱི་རེད་ཟེར་བ་རེད། ད་ཡིན་དུས་དྲི་མ་ཕྱིན་ཅི་ལོག་གི་སྒྲོ་བཏགས་པ་ཟེར། དྲི་མ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ད་རྒྱུ་བདག་འཛིན་དང་བཅས་པ་རེད། ད་དྲི་མ་ཟེར་ན་དྲི་མ་དེ་ཚོ་ཕྱིན་ཅི་ལོག་གི་སྒྲོ་བཏགས་པ། རྣམ་རྟོག་ཕྱིན་ཅི་ལོག་གིས་བཟོས་བཞག་པ་ཡིན་དུས་བཟོས་བཞག་པ་ཡིན་མཁན་གློ་བུར་བ་སྟེ་སྤོང་རུང་བ། སྤོང་རུང་བ། བྲལ་རུང་བ། བྲལ་རུང་བ་ཟེར་ན་སྤོང་རུང་བ། ཨ་ནི་སེམས་ལས་བྲལ་རུང་བ། སེམས་ལས་ཁ་ཁ་འགྲོ་རུང་བ་ཟེར་བ་རེད། སེམས་ལས་བྲལ་རུང་བ། ཨ་ནི་སྤོང་རུང་བ་ཡིན་དུས་ཨ་ནི་དྲི་མ་དེ་སེམས་ཀྱི་རང་བཞིན་མ་རེད་ཟེར་བ་རེད། སེམས་ཀྱི་མ་རེད། འོ་ན་སེམས་ཀྱི་རང་བཞིན་ག་རེ་ཟེར། སེམས་རང་བཞིན་གྱིས་འོད་གསལ། སེམས་ཟེར་མཁན་དེ་དང་པོ་གྲུབ་ཙམ་ནས་སྐྱོན་གྱིས་མ་གོས་པ་སྐྱོན་མེད་པའི་རང་བཞིན་ཅིག་རེད་ཟེར་བ་རེད། དེ་ཡིན་དུས་ཨ་ནི་དྲི་མ་དེ་ཚོ་སྤོང་ཐུབ་ཀྱི་རེད་ཟེར་བ་རེད། ཁོ་སྤོང་རུང་བ་ཡིན་དུས་གང་ལ་སྤོང་ཐུབ་ཀྱི་རེད་ཟེར་བ་རེད། འདོད་ཆགས་ལ་སོགས་པ་དེ་ཚོ་སེམས་ཀྱི་རང་བཞིན་མ་ཡིན་པ། ཨ་ནི་སྤོང་རུང་བ་ཅིག་ཡིན་དུས་ཨ་ནི་སྤོང་ཐུབ་ཀྱི་རེད་ཟེར་བ་རེད། དེ་ནི་སྤོང་ནུས་ཟེར་ནས་འགྲེལ་པ་བརྒྱབ་པ་རེད། ད་ཁོས་མི་ནུས་ཟེར་ལབ་པ་རེད། ད་ང་ཚོ་སྤོང་ནུས་ཟེར་བ་རེད། ད་དེ་ནི་མི་ཤེས་ཕྱིར་ཟེར་འགྲེལ་པ་བརྒྱབ་པ་རེད། ཉོན་མོངས་པའི་རྒྱུ་བདག་འཛིན་ཡིན་ལ་དེ་དང་འགལ་བ་བདག་མེད་ཡོད་པའི་ཕྱིར་དང་ཟེར་ན། འདོད་ཆགས་ལ་སོགས་པའི་ད་ཉོན་མོངས་པ་ཟེར་ན་རེད། དྲི་མ་ཟེར་ན་གཅིག་པ་རེད། ད་འདི་ད་ནི་དེ་འདྲ་དྲི་མ་ཟེར་དེ་འདོད་ཆགས་ཉོན་མོངས་གཅིག་པ་རེད། འདོད་ཆགས་ལ་སོགས་པའི་ཉོན་མོངས་ཀྱི་རྒྱུ་བདག་འཛིན་རེད་ཟེར། དེ་ནས་བདག་འཛིན་དེ་དང་འཛིན་སྟངས་དངོས་སུ་འགལ་བ་ཡིན་མཁན་བདག་མེད་རྟོགས་པའི་ཤེས་རབ་རེད། ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཡོད་པ་ཡིན་དུས་ཨ་ནི་དྲི་མ་སྤོང་བའི་གཉེན་པོ་ཡོད་རེད་ཟེར་བ་རེད། དེ་མི་ཤེས་ཟེར་ལན་སྤྲད་པ་རེད། ད་འདོད་ཆགས་ལ་སོགས་པའི་ཉོན་མོངས་ཀྱི་རྒྱུ་བདག་འཛིན་ཡིན་ལ། བདག་འཛིན་དེ་དང་འཛིན་སྟངས་དངོས་སུ་འགལ་བ་བདག་མེད་རྟོགས་པའི་ཤེས་རབ་ཡོད་རེད། འདི་གིས་སྤོང་གི་ཡོད་རེད། བྱས་ཙང་དྲི་མ་སྤོང་བའི་གཉེན་པོ་ཧ་གོ་ཡོད་རེད། སོ་སོའི་སྐྱེ་བོས་ཤེས་ཀྱི་རེད། སོ་སོའི་སྐྱེ་བོས་སྒོམ་གྱི་རེད་ཟེར་བ་རེད། ད་དེ་ནས་ཐ་མ་དེ་མི་བདེན་ཕྱིར་ཟེར་ལ་ལན་སྤྲད་ཀྱི་ཡོད་རེད། རྒྱུ་སྤངས་པ་ཉིད་ཀྱིས་སླར་མི་ལྡོག་ཟེར། དེ་ནས་བུད་ཤིང་ཟད་པའི་མེ་བཞིན། འབྲས་བུ་སྐྱེ་མི་ནུས་པའི་ཕྱིར་ཟེར་དུས། བུད་ཤིང་ཟད་པའི་མེ་བཞིན་ཟེར་ཡར་ཁྱེར་འོང་ནས། བུད་ཤིང་ཟད་པའི་མེ་བཞིན་དུ། རྒྱུ་སྤངས་པ་ཉིད་ཀྱིས་སླར་མི་ལྡོག། འབྲས་བུ་སྐྱེ་མི་ནུས་པའི་ཕྱིར་ཟེར་དུས། དེ་ནི་བུད་ཤིང་ཟད་པའི་མེ་བཞིན་དུ་ཟེར་ན། རྒྱུ་བུད་ཤིང་ཟད་སོང་ན་མེ་ཤི་འགྲོ་གི་རེད། ཡང་བསྐྱར་མེ་དེ་འབར་ཡ་ཡོད་མ་རེད། བུད་ཤིང་ཟད་པའི་མེ་བཞིན་དུ་ཟེར་ན། རྒྱུ་བུད་ཤིང་ཟད་སོང་ན་མེ་དེ་མེ་ཤི་འགྲོ་གི་རེད། དེ་མེ་དེ་ཡང་བསྐྱར་འབར་ཡ་རྩ་ནས་ཡོད་མ་རེད། མེ་དཔེ་ཁོ་ཤི་སོང་མེ། དཔེ་དེ་བཞིན་དུ་རྒྱུ་སྤངས་པ་ཉིད་ཀྱིས་སླར་མི་ལྡོག་ཟེར་ན། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཉོན་མོངས་ཀྱི་རྒྱུ་བདག་འཛིན་སྤངས་པ་ཡིན་དུས། དེ་ནི་ད་བདག་འཛིན་ཚར་གཅིག་སྤངས་ཚར་ན་སླར་མི་ལྡོག་ཟེར་ན། བདག་འཛིན་ཡང་བསྐྱར་སྐྱེ་ཡོད་མ་རེད། སྐྱེ་ཐུབ་ཀྱི་མ་རེད། རང་ཡང་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། བདག་འཛིན་ཡང་བསྐྱར་སྐྱེ་མ་ཐུབ་ན་འབྲས་བུ་སྐྱེ་བ་མི་སྲིད། བདག་འཛིན་གྱི་འབྲས་བུ་འདོད་ཆགས་ལ་སོགས་པ་རྩ་བ་ནས་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་ནི་ད་དེ་ནི་མི་བདེན་ཕྱིར་ཟེར་ལན་སྤྲད་པ་རེད། དཔེར་ན་བུད་ཤིང་ཟད་པའི་མེ་བཞིན་དུ་ཟེར་ན། རྒྱུ་བུད་ཤིང་ཟད་ན་མེ་ཤི་འགྲོ་གི་རེད། མེ་དེ་ཚར་གཅིག་ཤི་སོང་ན་ཡང་བསྐྱར་དེ་ནི་ལངས་ཡ་རྩ་ནས་མེད་པ་རེད། མེ་དེ་འབར་ཡ་རྩ་ནས་མེད་པ་ཆགས་སོང་བ་རེད། དཔེ་དེ་བཞིན་དུ་རྒྱུ་སྤངས་པ་ཉིད་ཀྱིས་སླར་མི་ལྡོག་སྟེ། ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་གྱི་རྒྱུ། ཉོན་མོངས་ཀྱི་རྒྱུ་བདག་འཛིན་སྤངས་འགྲོ་གི་རེད། བདག་འཛིན་སྤངས་འགྲོ་དུས། དེ་ནི་རྩ་བ་ནས་ཡང་བསྐྱར་བདག་འཛིན་ཡང་བསྐྱར་སྐྱེ་མེད་བཟོས་བཞག་པ་རེད་ཟེར་བ་རེད། བདག་འཛིན་ཡང་བསྐྱར་སྐྱེ་མེད་བཟོས་ཚར་དུས་འབྲས་བུ་སྐྱེ་བ་མི་ནུས། ཨ་ནི་བདག་འཛིན་གྱི་འབྲས་བུ་ཨ་ནི་འདོད་ཆགས་ཞེ་སྡང་ཚོ་རྩ་ནས་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཡིན་དུས་དེ་ནས་སྤངས་པ་ཕུན་སུམ་ཚོགས་པ་ཐེག་གི་རེད་ཟེར་བ་རེད། དེ་རྣམ་འགྲེལ་གྱི་དེ་དག་རྣམ་འགྲེལ་ལས་ཟེར་ད། རང་བཞིན་མིན་ཕྱིར་ཟེར་བའི་གཅིག། ཐབས་ཡོད་ཕྱིར་ཟེར་བ་དེ་གཉིས། རྒྱུ་སྤོང་ཕྱིར་ན་ཟེར་གསུམ་པོ་དེ་དག་རྣམ་འགྲེལ་ལས་གསུངས་འདུག་ཟེར་བ་རེད། རང་བཞིན་མིན་ད་རང་བཞིན་མིན་ཕྱིར་ཟེར་བ་དང་། ཐབས་ཡོད་ཕྱིར་ཟེར་བ་དེ་དག་དེ་ནི་རྒྱུ་སྤོང་ཕྱིར་ན་གསུམ་པོ་དེ་དག་ཚད་མ་རྣམ་འགྲེལ་ལས་གསུང་གི་འདུག་ཟེར་བ་རེད། དེ་ན་ནི། སེམས་འདི་རང་བཞིན་འོད་གསལ་ཏེ། དྲི་མ་རྣམས་ནི་གློ་བུར་བ་ཟེར་མཁན་དེ་རང་བཞིན་མིན་ཕྱིར་ཟེར་ཏེ་ལན་སྤྲད་པ་རེད། དེ་དོན་དག་དེ། དེ་ནི་ད་ལྟ་དེ། སྟོང་ཉིད་རྟགས་དང་དེ་འགལ་ཕྱིར་ཟེར་ན། ཐབས་ཡོད་ཕྱིར་ཟེར་བའི་དོན་དག་རེད། རྒྱུ་སྤོང་ཕྱིར་ན་ཟེར་ཏེ། སྐྱེ་དང་སྐྱོན་ནི་ཀུན་འབྱུང་དང་། སླར་ཡང་ལྡོག་ཅེས་ཤེས་པ་ཡང་། བདག་ལྟའི་ས་བོན་སྤངས་པའི་ཕྱིར། སླར་མི་ཤེས་པ་ཉིད་ཡིན་ནོ་ཟེར་འདི་རེད། བྱས་ཙང་དེ་དག་ལབ་པའི་རྒྱུ་ནི་གསུམ་པོ་དེ་དག་རེད། རང་བཞིན་མིན་ཕྱིར་ཐབས་ཡོད་ཕྱིར་རྒྱུ་སྤོང་ཕྱིར་ན་ཟེར་གསུམ་པོ་དེ་དག་ཚད་མ་རྣམ་འགྲེལ་ལས་གསུང་གི་འདུག་ཟེར་བ། སེམས་དེ་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། ད་སེམས་འདི་རང་བཞིན་འོད་གསལ་བ་སྟེ། དོན་དག་ཅིག་སེམས་འདི་རང་བཞིན་འོད་གསལ་བ་སྟེ། སེམས་དེ་དེ་ནི་དང་པོ་ནས་དྲི་མས་སྐྱོན་གྱིས་གོས་མ་མྱོང་པ་ཅིག་རེད་ཟེར་བ། སེམས་དེ་རང་བཞིན་འོད་གསལ་ཏེ། སེམས་ཀྱི་རང་བཞིན་འོད་གསལ་ཏེ། སེམས་འདི་དང་པོ་ནས་དྲི་མས་གོས་མ་མྱོང་པ་ཅིག་རེད། གཙང་མ་གཙང་རྐྱང་རེད་ཟེར་བ་རེད། དེ་རེད། དྲི་མ་རྣམས་ནི་གློ་བུར་བ་ཟེར། འདོད་ཆགས་ཞེ་སྡང་ལ་སོགས་པ་དེ་ཚོ་ཨ་ནི་རྣམ་རྟོག་གིས་བཟོས་པ་སྤོང་དུ་རུང་བ་བྲལ་དུ་རུང་བའི་ཨ་ནི་ཆོས་ཅིག་རེད་ཟེར་བ་རེད། དྲི་མ་རྣམས་བྱས་ཙང་དེ་སྤོང་རུང་རེད། དྲི་མ་རྣམས་ནི་གློ་བུར། འདི་གློ་བུར་བ་ཟེར་ན་གསར་འབྱོར་ལབ་པ་རེད། ཟ་ཡས་མ་རེད། གསར་དུ་འབྱོར་བ་མ་རེད། འདི་གློ་བུར་ཟེར་བའི་དོན་དག་དེ་བྲལ་རུང་བ་སྤོང་རུང་བའི་དོན་དག་རེད། ཨ་ནི་འདོད་ཆགས་ལ་སོགས་པ་དེ་ཚོ་ནི་རྣམ་རྟོག་གིས་བཟོས་བཞག་པ་ཡིན་པ། གློ་བུར་བ་དེ་བྲལ་རུང་བ་སྤོང་རུང་བ་ཅིག་ཡིན་ཟེར་བ་རེད། དེ་ཡིན་དུས་དེ་ནི་མི་ནུས་མ་རེད། ནུས་ཀྱི་རེད་ཟེར་བ་རེད། ད་འདོད་ཆགས་ལ་སོགས་པ་སྤོང་ཐུབ་ཀྱི་རེད་ཟེར། ཞེས་བྱ་བ་དང་། ད་འདི་རང་བཞིན་མིན་ཕྱིར་ཟེར་བའི་རྒྱབ་སྐྱོར་རྒྱབ་ལྗོངས་རེད། ད་སྟོང་ཉིད་དེ་དང་དེ་འགལ་ཕྱིར་ཟེར་ན། སྟོང་ཉིད་ལྟ་བ་དེ་འགལ་ཕྱིར། བདག་མེད་རྟོགས་པའི་ཤེས་རབ་དེ་བདག་འཛིན་དང་འཛིན་སྟངས་དངོས་སུ་འགལ་བ་རེད། ད་འཛིན་སྟངས་འགལ་བ་དེ་འདྲའི་གི་དེ་ནི་བདག་འཛིན་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་སྤང་གི་ཡོད་རེད། སྤང་གི་ཡོད་རེད། བྱས་ཙང་གཉེན་པོ་ཡོད་ཟེར་བ་དེ་དང་ཐབས་ཡོད་ཕྱིར་ཟེར་རེད། ཞེས་བྱ་བ་དང་། ད་སྐྱེ་དང་སྐྱོན་ནི་ཀུན་འབྱུང་དག། སླར་ཡང་ལྡོག་བྱེད་ཤེས་པ་ཡིན་ཏེ། དོན་དག་གཅིག་རེད། སྐྱེ་དང་སྐྱོན་ནི་ཀུན་འབྱུང་དག། སླར་ཡང་ལྡོག་བྱེད་ཤེས་པ་ཡིན་ཏེ། དེ་ནས་ཉན་ཐོས་སློབ་པ་དང་། ཉན་ཐོས་སློབ་པས་སྤང་བྱ་ཚར་གཅིག་སྤངས་ན་ཡང་ཡང་ཚུར་སྐྱེ་བ་དེ་འདྲ་ཡོད་རེད། སྐྱེ་དང་སྐྱོན་ནི་ཀུན་འབྱུང་དག། སླར་ཡང་ལྡོག་བྱེད་ཤེས་པ་ཡིན་ཏེ། ཉན་ཐོས་སློབ་པ་འཕགས་པས་སྤང་བྱ་ཚར་གཅིག་སྤངས་པ་ཡིན་ན་ཡང་ཡང་བསྐྱར་སྤང་བྱ་དེ་སེམས་ལ་ཚུར་ལོག་པ་དེ་འདྲ་ཡོད་རེད། ཡིན་ན་ཡང་བདག་ལྟའི་ས་བོན་སྤངས་པའི་ཕྱིར་ཏེ། ཡིན། བདག་ལྟའི་ས་བོན་སྤངས་པའི་ཕྱིར་ཏེ། ཡིན་ན་ཡང་རྫོགས་པའི་སངས་རྒྱས་ཀྱིས་བདག་འཛིན་གྱི་རྒྱུ་ས་བོན་སྤངས་ཚར་བ་ཡིན་དུས། སླར་མི་ཞིག་པ་ཉིད་ཡིན་ནོ་ཟེར་ན། དེ་ནི་སངས་རྒྱས་ཀྱིས་སྤངས་པ་དེ་སླར་མི་ལྡོག་པའི་སྤངས་པ་རེད། སངས་རྒྱས་ཀྱིས་སྤངས་པ་དེ་དེ་ནི་ཕུན་སུམ་ཚོགས་པའི་སྤངས་པ་རེད། སངས་རྒྱས་ཀྱིས་སྤང་བྱ་སྤངས་ཟེར་ན་རྩ་བ་རང་ནས་སླར་སྐྱེ་མེད་པའི་སྤངས་པ་ཡིན་ནོ་ཟེར་བ་རེད། ཞེས་དང་། སྐྱེ་དང་སྐྱོན་ནི་ཀུན་འབྱུང་དག། སླར་ཡང་ལྡོག་བྱེད་ཤེས་པ་ཡིན་ཏེ། ཉན་ཐོས་འཕགས་པ་སློབ་པས་སྤང་བྱ་ཚར་གཅིག་སྤངས་ན། སྤངས་པ་ཡིན་ན་ཡང་ཡང་བསྐྱར་ཚུར་སྐྱེ་སྲིད་པ་རེད། ཡིན་ན་ཡང་བདག་ལྟའི་ས་བོན་སྤངས་པའི་ཕྱིར་ཏེ། རྫོགས་པའི་སངས་རྒྱས་ཀྱིས་བདག་འཛིན་གྱི་ས་བོན་སྤངས་པ་ཡིན་དུས་སླར་མི་ཞིག་པ་ཉིད་ཡིན་ནོ་སྟེ། ཨ་ནི་སྤང་བྱ་ཚར་གཅིག་སྤངས་ན་ཡང་བསྐྱར་ཚུར་རྩ་བ་རང་ནས་སྐྱེ་མེད་ཀྱི་ཨ་ནི་སྤངས་པ་དེ་ཡིན་དུས་ཨ་ནི་སྤངས་པ་ཕུན་སུམ་ཚོགས་པ་ཡིན་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་འདི་གི་དེ་ནས་སྤངས་པ་ཕུན་སུམ་ཚོགས་པ་མི་འཐད་ཞེས་པའི་རྩོད་པ་བརྒྱབ་པ་རེད། ད་གཉིས་པ་ཡེ་ཤེས་ཕུན་སུམ་ཚོགས་པ་མི་འཐད། ཡེ་ཤེས་ཕུན་སུམ་ཚོགས་པ་ཟེར་ན་རྟོགས་བྱ་ཐམས་ཅད་རྟོགས་ཐུབ་མཁན་ཅིག་གི། ཡེ་ཤེས་ཕུན་སུམ་ཚོགས་པ་རྟོགས་བྱ་ཐམས་ཅད་རྟོགས་ཐུབ་མཁན་གྱི་ཨ་ནི་ཡེ་ཤེས་ཅིག་མི་འཐད་པའི་རྩོད་པ་སྤང་བ་ལ། ཨ་ནི་ཡང་རྩོད་པ་འགོད་པ་ལན་ཞེས་པ་གཉིས་ཡོད། འོ་དེ་ལ་གཉིས་ཡོད་རེད། ཏག་ཏག་ཡེ་ཤེས་ཕུན་སུམ་ཚོགས་པ་མི་འཐད་པ་ལ་ཟེར་བ་རེད། ད་ཡེ་ཤེས་ཕུན་སུམ་ཚོགས་པ་མི་འཐད་ཟེར་ན་རྟོགས་བྱ་ཐམས་ཅད་རྟོགས་ཐུབ་མཁན་ཅིག་མི་འཐད་ཞེས་པའི་རྩོད་པ་སྤང་བ་ལ། གོམས་པ་མི་འཐད་པའི་རྩོད་པ་སྤང་བ། ཐམས་ཅད་མཁྱེན་པ་མི་སྲིད་པའི་རྩོད་པ་སྤང་བ་གཉིས་ཡོད་པ་ལས་དང་པོ། གོམས་པ་མི་འཐད་པ་སྤང་བ་ནི་ཟེར་བ་རེད། ད་གོམས་པ་མི་སྲིད་ཟེར་ན། གོམས་སོང་ན་མཐར་ཕྱིན་འགྲོ་ཡི་ཡོད། གོམས་སོང་ན་མཐར་ཕྱིན། གོམས་སོང་ན་དེ་ནས་མཐར་ཕྱིན་པའི་ཡེ་ཤེས་ཟེར་བ་རེད། མཐར་ཕྱིན་པའི་ཡེ་ཤེས། གོམས་པ་མི་འཐད་པ། གོམས་སོང་ན་མཐར་ཕྱིན་པའི་ཡེ་ཤེས། རྩ་བ་རང་མཐར་ཕྱིན་པའི་ཡེ་ཤེས། དེ་ནས་གོམས་སོང་ན་དེ་ནས་མཐར་ཕྱིན་པའི་ཡེ་ཤེས་ཅིག་རྩ་བ་ནས་ཡོང་གི་མ་རེད་ཞེས་པའི་རྩོད་པ་སྤང་བ་ལ། ཨ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པ་ནང་ནས་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ནས་དང་པོ་རྩ་བ་རེད། མཆོང་དང་ཆུ་དང་གསེར་གྱི་དཔེས། གོམས་པ་སྲིད་པ་མིན་ཅེ་ན་ཟེར། ད་གོམས་པ་སྲིད་པ་མིན་ཅེ་ན་ཟེར་དུས་དེ་འདྲའི་ག་སོ་རེད། དེ་ག་སོ་རེད་ད། དེ་ནས་གོམས་པ་སྲིད་པ་མིན་ཅེ་ན་ཟེར། དེ་ནས་གོམས་ན་མཐར་ཕྱིན་ནས། དེ་ནས་གོམས་ནས་གོམས་སོང་ན་མཐར་ཕྱིན། ད་མདོར་ན་གོམས་པ་སྲིད་པ་མིན་ཅེ་ན་ཟེར་ན་དེ་རེད། རྟོགས་བྱ་ཐམས་ཅད་རྟོགས་ཐུབ་མཁན་གྱི་ཡེ་ཤེས་མི་སྲིད་ཅེ་ན་ཟེར་ན། དེ་སྲིད་པའི་དོན་དག་རེད། བྱས་ཙང་ཁོ་གིས་ཟེར་བ་མཆོང་དཔེ་གསུམ་བཤད་པ་རེད། ལུས་ཀྱི་མཆོང་རྒྱག་རྒྱག་ཡ་ག་ཚོད་བསླབ་པ་ཡིན་ན་ཡང་། ཚད་མེད་པ་ཅིག་ཚད་མེད་པ་ཅིག་མཆོང་ཐུབ་ཡས་ཡོད་མ་རེད་ཟེར་བ་རེད། གཅིག་བྱས། མཆོང་ཟེར་ན་ལུས་ཀྱི་མཆོང་རྒྱག་རྒྱག་ཡས་ག་ཚོད་སྦྱོང་བརྡར་བྱས་པ་ཡིན་ན་ཡང་ཚད་མེད་པ་ཅིག་མཆོང་ཐུབ་ཀྱི་མ་རེད། ཆུ་ག་ཚོད་བསྐོལ་བ་ཡིན་ན་ཡང་མེ་ཆགས་ཀྱི་མ་རེད་ཟེར་བ། གསེར་གྱི་དཔེ་གསེར་ག་ཚོད་མེ་ལ་བཞུས་པ་ཡིན་ན་ཡང་ཨ་ནི་ཡང་གསེར་དེ་མེ་ལ་བཞུས་པའི་སྐབས་སུ་གསེར་དེ་སླ་པོ་ཆགས་ཀྱི་རེད་དེ། མེ་མེད་ན་ཡང་བསྐྱར་མཁྲེགས་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེའི་དཔེ་གསུམ་གྱི་ཐོག་ནས་གོམས་པ་སྲིད་པ་མིན་ཟེར་ན། ད་གོམས་སོང་ན་མཐར་ཕྱིན་གྲུབ་པའི་མཐར་ཕྱིན་པའི་ཡེ་ཤེས་ཅིག་ཡོང་ཐུབ་ས་མ་རེད་ཟེར་བ་རེད། ད་དེ་རེད། གོམས་པ་མི་སྲིད། གོམས་སོང་ན་མཐར་ཕྱིན་པའི་ཡེ་ཤེས་རྩ་ནས་ཡོང་ས་མ་རེད་ཟེར་བ་རེད། ད་མཆོང་ཟེར་ན་མཆོང་རྒྱག་རྒྱག་པའི་ག་ཚོད་བསླབ་པ་ཡིན་ན་ཡང་ཚད་མེད་པ་མཆོང་ཐུབ་ཀྱི་མ་རེད། ཆུ་ག་ཚོད་བསྐོལ་བ་ཡིན་ན་ནི་མེ་ཆགས་ཀྱི་མ་རེད། གསེར་དེ་མེ་ལ་ག་ཚོད་བཞུས་པ་ཡིན་ན་ཡང་ག་ཚོད་མེ་ལ་བཞུས་པ་ཡིན་ན་རྗེས་མ་གསེར་མེ་དེ་མེད་ན་ཡང་གསེར་མཁྲེགས་པོ་ཆགས་འགྲོ་གི་རེད་ཟེར་བ་རེད། འདི་དཔེ་གསུམ་གྱི་ཐོག་ནས་གོམས་པ་སྲིད་པ་མེད་ཟེར་ན། གོམས་སོང་ན་ཚད་མེད་པར་མཐར་ཕྱིན་འགྲོ་ཡས་ཅིག་ཕྱིན་པའི་ཡེ་ཤེས་ཅིག་རྩ་བ་རང་ནས་ཡོང་ས་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་རྩ་བ་ཤེས་ད་འགྲེལ་པ། མཆོང་པ་གོམས་ཀྱང་མཐའ་མེད་དུ་མི་མཆོང་བ་ལྟར་ཏེ་ཟེར། མཆོང་རྒྱག་པའི་ལ་གོམས་ཆ་ག་ཚོད་སྤྲད་པ་ཡིན་ན་ཡང་ཚད་མེད་པ་ཅིག་ཏུ་མཆོང་ཐུབ་ཀྱི་མ་རེད་ཟེར་བ་རེད། ག་ཚོད་མཆོང་ན་ཕིཊ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་མཆོང་ཐུབ་ཀྱི་རེད། དེ་ནས་100 200མཆོང་ཐུབ་ཀྱི་རེད་དེ། ཚད་མེད་པ་མཆོང་ཐུབ་ཀྱི་མ་རེད་ཟེར། མཆོང་པ་གོམས་ཀྱང་མཐའ་མེད་དུ་མི་མཆོང་བ། མཆོང་རྒྱག་རྒྱག་ཡས་ལ་ག་ཚོད་གོམས་ཆ་སྤྲད་པ་ཡིན་ན་ཡང་ཚད་མེད་པ་མཆོང་ཐུབ་ཀྱི་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཨ་ནི་བརྩེ་བ་དང་ཤེས་རབ་ལ་སོགས་པ་གོམས་ཀྱང་ཐུག་མེད་དུ་འཕེལ་མི་སྲིད་ཟེར་ན། དེ་ནང་བཞིན་བརྩེ་བ་ལ་གོམས་ཆ་སྙིང་རྗེ། བརྩེ་བ་སྙིང་རྗེ་རེད། སྙིང་རྗེ་དང་ཤེས་རབ་ཟེར་བདག་མེད་རྟོགས་པའི་ཤེས་རབ། མདོར་ན་བརྩེ་བ་དང་ཤེས་རབ་ལ་སོགས་ལ་གོམས་ཀྱང་སྟེ། ཨ་ནི་སྙིང་རྗེ་དང་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་ལ་གོམས་ཆ་ག་ཚོད་སྤྲད་པ་ཡིན་ན་ཡང་ཐུག་མེད་དུ་འཕེལ་མི་སྲིད་ཟེར་ན། ཚད་མེད་པ་གཅིག་ཏུ་ཚད་མེད་པར་མཐར་ཕྱིན་པའི་ཨ་ནི་ད་སེམས་གཅིག་རྩ་ནས་ཆགས་ཀྱི་མ་རེད་ཟེར། ཆགས་ཀྱི་མ་རེད་ཟེར་བ་རེད། ད་འདིར་བ། བརྩེ་བ་དང་ཤེས་རབ་ལ་སོགས་གོམས་ཀྱང་ཟེར་ན། བརྩེ་བ་སྙིང་རྗེ་ཆེན་པོ་དང་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་ལ་གོམས་ཆ་ག་ཚོད་སྤྲད་པ་ཡིན་ན་ཡང་ཐུག་མེད་དུ་མི་སྲིད་ཟེར། ཚད་མེད་པ་མཐར་ཕྱིན་པའི་དེ་ནི་སྙིང་རྗེ་དང་བདག་མེད་རྟོགས་པའི་ཤེས་རབ་ཡོང་ཡས་སྐོར་ཡོད་མ་རེད་ཟེར་བ་རེད། གཅིག་བྱས། ད་ཡང་དེ་རེད། ཡང་ཆུ་ཇི་ལྟར་བསྐོལ། ཆུ་ཇི་ལྟར་བསྲོས་ཀྱང་མེ་མི་འབར་བ་ལྟར་ཏེ། ཨ་ནི་ཆུ་ག་ཚོད་བསྐོལ་བ་ཡིན་ན་ཡང་མཐའ་མ་མེ་ཆགས་ཀྱི་མ་རེད་ཟེར་བ་རེད། ཆུ་ཇི་ལྟར་བསྲོས་ཀྱང་མེ་མི་འབར་བ་ལྟར་ཟེར་ན། ཆུ་དེ་ག་ཚོད་བསྐོལ་བ་ཡིན་ན་ཡང་མེ་ཆགས་ཀྱི་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་སྟོང་ཉིད་དང་བརྩེ་བ་ལ་སོགས་པ་གོམས་ཀྱང་སྟེ། སྟོང་ཉིད་རྟོགས་པའི་ཤེས་རབ་དང་། ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་ལ་སོགས་པ་ལ་གོམས་ཆ་ག་ཚོད་སྤྲད་པ་ཡིན་ན་ཡང་། གོམས་ཆ་ག་ཚོད་སྤྲད་པ་ཡིན་ན་ཡང་། ཅུང་ཟད་རྟོགས་པ་སྲིད་ཀྱི་ཏོག་ཙམ་འགྱུར་བ་སྔར་དང་མ་འདྲ་བའི་འགྱུར་བ་འགྲོ་རྒྱུ་ཡོད་རེད་ཟེར་བ་རེད། སྔར་དང་མ་འདྲ་བའི་འགྱུར་བ་འགྲོ་རྒྱུ་ཡོད་རེད་ཟེར་བ་རེད། ད་འདི་ལ་ཆུ་ཇི་ལྟར་བསྲོས་ཀྱང་མེ་མི་འབར་བ་ལྟར་ཏེ། ཆུ་ག་ཚོད་བསྐོལ་བ་ཡིན་ན་ཡང་ཆུ་དེ་མེ་ཆགས་ཀྱི་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ད་སྟོང་ཉིད་དང་བརྩེ་བ་ལ་སོགས་ལ་གོམས་ཀྱང་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དང་བརྩེ་བ་སྙིང་རྗེ་གསུམ་པོ་ལ་གོམས་ཆ་ག་ཚོད་སྤྲད་པ་ཡིན་ན་ཡང་། ཅུང་ཟད་རྟོགས་པ་སྲིད་ཀྱི་ཟེར་ན། སྔར་དང་མ་འདྲ་བའི་འགྱུར་བ་ཅུང་ཟད་དེ། འགྱུར་བ་ཅུང་ཟད་ཡོང་གི་རེད་ཟེར། ཡོང་གི་རེད་དེ། དེའི་ངང་དུ་འགྲོ་མི་སྲིད་དེ། ཨ་ནི་སེམས་ཁོ་རང་ཤེས་རབ་ཀྱི་ངོ་བོར་འགྲོ་མི་སྲིད། སེམས་ཁོ་རང་སྙིང་རྗེའི་ངོ་བོར་འགྲོ་སྲིད་ཀྱི་མ་རེད་ཟེར་བ་རེད། དཔེར་ན་མེ། ཆུ་མེར་ད་ག་ཚོད་རེད། ཆུ་དེ་མེ་མི་ཆགས་པ་ནང་བཞིན་རེད། ད་དེ་ནས་ཁོ་ག་རེ་ཟེར་ན། ཆུ་དེ་བསྐོལ་བསྐོལ་བསྐོལ་ན་ནི་མེ་ནང་བཞིན་ཚ་བོ་ཆགས་ཡ་ཡོད་རེད་དེ། མེ་ཆགས་ཀྱི་མ་རེད་ཟེར་བ་རེད། དཔེ་འདི་ནང་བཞིན་རེད། ད་དེ་ནས་ཆུ་བསྐོལ་བ་དང་། ཆུ་ཇི་ལྟར་བསྲོས་ཀྱང་ཟེར་དེ་དང་། སྟོང་ཉིད་དང་བརྩེ་བ་སྙིང་རྗེ་གོམས་ཀྱང་ཟེར་བ་རེད། ཨ་ནི་ཅུང་ཟད་འགྲོ་གི་ཟེར་ན་མེ་ནང་བཞིན་ཚ་བོ་ཆགས་ཡ་ཞེ་པོ་ཆགས་ཡ་ཡོད་རེད་དེ་ཟེར་བ་རེད། དེ་ནི་ཆུ་དེ་མེ་ཆགས་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་དེའི་ངང་དུ་འགྲོ་མི་སྲིད་ཟེར། སེམས་ཁོ་རང་ཤེས་རབ་དང་སྙིང་རྗེའི་ངོ་བོར་འགྲོ་གི་མ་རེད་ཟེར་བ་རེད། འོ་འདི་བཤད་པར་ཆུ་ཇི་ལྟར་བསྲོས་ཀྱང་མེ་མི་འབར་ལྟར། ཆུ་ག་ཚོད་བསྐོལ་བ་ཡིན་ན་ཡང་ཆུ་དེ་ནི་མེ་མི་ཆགས་པ་བཞིན་དུ། སྟོང་ཉིད་དང་བརྩེ་བ་ལ་གོམས་ཀྱང་། སྟོང་ཉིད་རྟོགས་པའི་ཤེས་རབ་དང་བརྩེ་བ་སྙིང་རྗེ་གསུམ་པོ་ལ་གོམས་ཆ་ག་ཚོད་སྤྲད་པ་ཡིན་ན་ཡང་། ཅུང་ཟད་རྟོགས་པ་སྲིད་ཀྱི་སྔར་དང་མ་འདྲེས་པའི་འགྱུར་བ་ཅུང་ཟད་ཡོང་གི་རེད་དེ། དེའི་ངང་དུ་འགྲོ་མི་སྲིད་དེ། ཨ་ནི་སེམས་ཁོ་རང་ཤེས་རབ་དང་སྙིང་རྗེའི་ངོ་བོར་འགྲོ་སྲིད་ཀྱི་མ་རེད་ཟེར་བ་རེད། འགྲོ་སྲིད་ཀྱི་མ་རེད་ཟེར་བ་རེད། གཅིག་བྱས། དེ་ནས་ཡང་ཁོས་གི་འདི་ལབ་པ་རེད། གསེར་བཞུ་ཡང་མེ་དང་བྲལ་ན་སྲ་བར་གྱུར་པ་ལྟར། ལན་གཅིག་སྟོང་ཉིད་དང་བརྩེ་སོགས་རྟོགས་ཀྱང་འབད་པ་དང་བྲལ་ན་སླར་ལྡོག་གོ་ཟེར། ད་ཡང་ཁོས་གསེར་བཞུ་ཡང་མེ་དང་བྲལ་ན་སྲ་བར་གྱུར་ལ་སྟེ་ཟེར་བ་རེད། ད་གསེར་དེ་མེ་ལ་བཞུས་བཞག་པ་ཡིན་ན་ཟེར་བ་རེད། གསེར་དེ་མེ་ལ་བཞུས་བཞག་པ་ཡིན་ན་མེ་དང་མཉམ་དུ་ཡོད་དུས་དེ་ནི་གསེར་དེ་སླ་བོ་ཆགས་འགྲོ་གི་རེད་དེ། མེ་མེད་ན་གསེར་རང་འཇགས་མཁྲེགས་པོ་ཆགས་འགྲོ་གི་རེད་ཟེར་བ་རེད། དཔེ་དེ་ནང་བཞིན་ལན་གཅིག་སྟོང་ཉིད་དང་བརྩེ་སོགས་རྟོགས་ཀྱང་། དེ་ནི་ད་ཚར་གཅིག་རིང་ལ་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ལ་སོགས་པ་བྱུང་བ་ཡིན་ན་ཡང་ཟེར་བ་རེད། འབད་རྩོལ་བྱས་ནས་ད་ལན་གཅིག་སྟོང་ཉིད་དང་བརྩེ་སོགས་རྟོགས་ཀྱང་སྟེ། ད་འབད་རྩོལ་བྱས་ནས་འབད་རྩོལ་བྱས་ནས་དེ་ནས་ལན་གཅིག་རིང་ལ་སྟོང་ཉིད་རྟོགས་པའི་ཤེས་རབ་དང་བརྩེ་བ་ལ་སོགས་པ་བྱུང་བ་ཡིན་ན་ཡང་ཟེར་བ་རེད། འབད་པ་དང་བྲལ་ན་ཡང་འབད་རྩོལ་བྱས་ཏེ་བློས་བཞག་པ་ཡིན་ན་སླར་ལྡོག་དེ་ནས་བརྩེ་བ་སྙིང་རྗེ་ཆེན་པོ་མེད་པར་ཆགས། བདག་མེད་རྟོགས་པའི་ཤེས་རབ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དཔེ་འདི་ནང་བཞིན་རེད། ཨ་ནི་གསེར་མེ་ལ་བཞུས་པའི་སྐབས་སུ་གསེར་དེ་སླ་བོ་ཆགས་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་འབད་རྩོལ་དང་བཅས་པའི་སྒོ་ནས་ཨ་ནི་སྟོང་ཉིད་བསྒོམ་པ་དང་དེ་ནས་བརྩེ་བ་སྙིང་རྗེ་བསྒོམ་ན། ལན་གཅིག་སྟོང་ཉིད་རྟོགས་པའི་ཤེས་རབ་དང་བརྩེ་བ་སྙིང་རྗེ་ལ་སྐྱེ་སྲིད་ཀྱི་རེད་ཟེར་བ་རེད། དེ་ནང་བཞིན་གསེར་མེ་ལ་བཞུ་ཡས་དེ་མཚམས་བཞག་ནས་གསེར་དང་མེ་གཉིས་ཁ་ཁ་ཆགས་ན། དེ་ནི་གསེར་མཁྲེགས་པོ་ཆགས་འགྲོ་གི་རེད། དཔེ་དེ་ནང་བཞིན་འབད་པ་དང་བྲལ་ན་སླར་ལྡོག་གོ་ཟེར་ན། དེ་ནི་འབད་རྩོལ་མེད་སོང་ན། སྟོང་ཉིད་སྒོམ་པའི་འབད་རྩོལ། སྙིང་རྗེ་སྒོམ་འབད་རྩོལ་མེད་སོང་ན་སླར་ལྡོག་ཟེར་ན། རང་འཇགས་སྟོང་ཉིད་རྟོགས་པའི་ཤེས་རབ་མེད་པར་ཆགས། དེ་ནི་སྙིང་རྗེ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་ཡིན་དུས་དེས་ན་ད་འདི་རེད། དེས་ན་བརྩེ་བ་ལ་སོགས་པའི་ཡེ་ཤེས་ཕུན་སུམ་ཚོགས་པ་ཤེས་བྱ་ཐམས་ཅད་ལ་ཁྱབ་ཅིང་ཚད་མེད་པར་འབྱུང་མི་སྲིད་དོ་ཟེར་ན། ད་དེས་ན་ས་དཔེ་གསུམ་གྱི་སྒོ་ནས། དཔེ་གསུམ་གྱི་སྒོ་ནས་བརྩེ་བ་དང་ཤེས་རབ་ལ་སོགས་པ་གོམས་ཀྱང་ཐུག་མེད་དུ་འཕེལ་མི་སྲིད་པར་བསྟན་ཟིན་པ་རྒྱུ་མཚན་དེས་ན་ཟེར་བ་རེད། ད་དེས་ན་ཟེར་དུས། དཔེ་གསུམ་གྱི་སྒོ་ནས་ཨ་ནི་བརྩེ་བ་དང་ཤེས་རབ་ལ་སོགས་པ་གོམས་ག་ཚོད་གོམས་ན་ཡང་ཐུག་མེད་དུ་འཕེལ་མི་སྲིད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་བརྩེ་བ་ད་དེ་ནི་བརྩེ་བ་ལ་སོགས་པ་ཡེ་ཤེས་ཕུན་སུམ་ཚོགས་པ་ཟེར་ན་དོན་དག་གཅིག་རེད། དེ་ནི་བརྩེ་བ་ལ་སོགས་ཡོད་མཁན་གྱི་ཡེ་ཤེས་ཕུན་སུམ་ཚོགས་པ། ཤེས་བྱ་ཐམས་ཅད་ལ་ཤེས་བྱ་ཐམས་ཅད་མཁྱེན་མཁན། ཚད་མེད་པ་འབྱུང་མི་སྲིད། འབྱུང་མི་སྲིད། སོ་སོའི་སྐྱེ་བོའི་བློས་བསམ་གྱིས་མི་ཁྱབ་པ་ཡིན་མཁན་དེ་འདྲ་གི་ཡེ་ཤེས་མི་སྲིད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། ད་དེས་ན་ཟེར་ཏེ་མཚམས་གཅིག་བྱས། དེས་ན་ཟེར་མཚམས་གཅིག་བྱས། ཨ་ནི་བརྩེ་བ་ལ་སོགས་པའི་ཡེ་ཤེས་ཕུན་སུམ་ཚོགས་པ་དང་མཚམས་གཅིག་བྱས། ཤེས་བྱ་ཐམས་ཅད་ལ་ཁྱབ་ཅིང་མཚམས་གཅིག་བྱས། ཚད་མེད་པ་འབྱུང་མི་སྲིད་དོ་ཟེར་མཚམས་གཅིག་བྱས། ད་དེས་ན་ཟེར་དུས། དཔེ་གསུམ་གྱི་སྒོ་ནས་བརྩེ་བ་དང་ཤེས་རབ་ལ་སོགས་པ་ག་ཚོད་གོམས་ན་ཡང་ཐུག་མེད་དུ་འཕེལ་མི་སྲིད་པར་བསྟན་པ་རྒྱུ་མཚན་དེས་ན། ཨ་ནི་དེས་ན། བརྩེ་བ་ལ་སོགས་པ་ཡེ་ཤེས་ཕུན་སུམ་ཚོགས་པ། བརྩེ་བ་དང་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ། བརྩེ་བ་མཐར་ཐུག་བདག་མེད་རྟོགས་པའི་ཤེས་རབ་མཐར་ཐུག་ཡོད་མཁན་གྱི་ཡེ་ཤེས་ཕུན་སུམ་ཚོགས་པ་ཡིན་མཁན། ཤེས་བྱ་ཐམས་ཅད་ལ་ཁྱབ་ཅིང་ཤེས་བྱ་ཐམས་ཅད་མཁྱེན་པ་ཡིན་མཁན། ཨ་ནི། ཚད་མེད་པ་འབྱུང་མི་སྲིད་ཟེར་ན། དེ་ནི་ཚད་མེད་པ་མཐར་ཕྱིན་པ་ཡིན་མཁན། སོ་སོའི་སྐྱེ་བོའི་བློ་ཡིས་བསམ་གྱིས་མི་ཁྱབ་པ་དེ་འདྲ་འབྱུང་མི་སྲིད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། འདི་གི་ལས་ད་ནི་རྩོད་པ་བརྒྱབ་པ་རེད། ད་ལན་བཤད་པ་ར། གཉིས་པ་ལན་བཤད་པ་ལ། དེ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བ། འབད་ལ་ལྟོས་ཕྱིར་མི་མཐུན་ཕྱིར། སླར་འབྱུང་སྐྱེ་ཕྱིར་དཔེར་མི་རུང་ཟེར། ད་ཡང་ད་དཔེ་གསུམ་ལ་ལན་རེ་རེ་སྤྲད་དགོས་རེད། འབད་ལ་ལྟོས་ཕྱིར་ཟེར་ན། ད་དེ་མཆོང་དང་ཟེར་བ་ལ་ལན་རེ་འབད་ལ་ལྟོས་ཕྱིར་ཟེར་ལབ་ར། དེ་ནས་ད་མི་མཐུན་ཕྱིར་ཟེར་ན་ཆུ་དང་ཟེར་ལན་སྤྲད་པ་རེད། གསེར་གྱི་དཔེ་ཟེར་ན་སླར་འབྱུང་སྐྱེ་ཕྱིར་ཟེར་ན་སྐྱེས་པར་དེ་རེད། དཔེ་དེ་ནི་དཔེ་རུང་གི་མི་འདུག་ཟེར་བ་རེད། ད་དེ་ནས་འབད་ལ་ལྟོས་ཕྱིར་ཟེར་ན་ད་ག་སོ་རེད། མཆོང་ཟེར་མཁན་དེ་ལུས་ཀྱི་འབད་རྩོལ་ལ་ལྟོས་པ་རེད་ཟེར་བ་རེད། ལུས་ཀྱི་འབད་རྩོལ་ལ་ལྟོས་པ་རེད། དེ་ཡིན་དུས་ལུས་ཀྱི་འབད་རྩོལ་ལ་ལྟོས་ཚར་དུས་མཆོང་སྔ་མ་ལས་མཆོང་ཕྱི་མ་སྐྱེ་ཡོད་མ་རེད་ཟེར་བ་རེད། ད་འབད་ལ་ལྟོས་ཕྱིར་ཟེར་ད་མཆོང་ཟེར་ད་མཆོང་གི་དཔེ་དེ་འགྲིག་གི་མི་འདུག་ཟེར་བ་རེད། དང་པོ་དེ། མཆོང་ཟེར་མཁན་དེ་ལུས་ཀྱི་འབད་རྩོལ་ལ་ལྟོས་པ་རེད། ལུས་ཀྱི་འབད་རྩོལ་ལ་ལྟོས་ཚར་དུས་མཆོང་སྔ་མ་ལས་མཆོང་ཕྱི་མ་སྐྱེ་ཡོད་མ་རེད། ཁོ་རང་ལུས་ཀྱི་འབད་རྩོལ་བྱེད་ཀྱི་བྱེད་ཀྱི་མཆོང་ཡ། ལུས་ཀྱི་འབད་རྩོལ་བྱེད་ཀྱི་བྱེད་ཀྱི་དེ་ནས་མཆོང་རྒྱག་ཡ་རེད་མ་གཏོགས་པས། ཨ་ནི་ལུས་ཀྱི་འབད་རྩོལ་ལ་མ་ལྟོས་པར་མཆོང་སྔ་མ་ལས་མཆོང་ཕྱི་མ་སྐྱེ་ཡོད་མ་རེད། དེ་རེད། དེ་ནི་ལྟོས་ཕྱིར་ཟེར། དེ་ནང་བཞིན་དེ་འདྲ་རེད། དེ་ཡིན་དུས་ག་ལ་དེ་ནི་ཤེས་རབ་དང་སྙིང་རྗེ་ ཐུག་མེད་དུ་ཤེས་རབ་དང་སྙིང་རྗེ་དེ་ནི་ག་སོ་རེད། ཚད་མེད་པར་འཕེལ་རུང་གི་མ་རེད་ཟེར། སྒྲུབ་པའི་དཔེ་ལ་ལོག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། ད་དེ་རེད། ཡང་ནི་དཔེ་རྐྱང་རྐྱང་བཤད་ནི་རེད། དཔེ་ལ་ད་འབད་ལ་ལྟོས་ཕྱིར་ཟེར་ན། མཆོང་དེ་ལུས་ཀྱི་འབད་རྩོལ་ལ་ལྟོས་པ་རེད། དེ་ནས་དེ་ཡིན་དུས་དེ་ནས་ཤེས་རབ་དང་སྙིང་རྗེ་ཚད་མེད་པར་འཕེལ་བའི་དཔེ། ག་ས་མེད་པར་སྒྲུབ་ཡས་ཀྱི་དཔེ་ལ་ལོག་གི་མ་རེད་ཟེར་བ་རེད། མི་བདེན་ཕྱིར་ཟེར་ན། ཨ་ནི་མེ་ཆུ་དེ་མེ་མ་འབར་བའི་སྔོན་དུ། ད་མི་བདེན་ཟེར་ན་མི་བདེན་ཟེར་ཆུ་དེ་མེ་མ་ཆགས་པའི་སྔོན་དུ་ཆུ་ཁོ་རང་སྐམ་འགྲོ་བ་རེད་ཟེར་བ་རེད། མི་བདེན་ཕྱིར་ཟེར་ད། ཆུ་དེ་བསྐོལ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 ་སོང་ན་ག་རོ་ཅིག་སྐམ་འགྲོ་གི་ཡོད་རེད། སྐམ་འགྲོ་དུས་མེ་ཆགས་ཡ་སྐོར་ཡོད་མ་རེད། མེ་བྱས་ན་ཆུ་སྐོར་བརྟན་པོ་ཡོད་མ་རེད་ཟེར་བ་རེད། དེ་ནས་ཆུ་དེ་མེ་མ་ཆགས་སྔོན་དུ་ཁོ་རང་སྐམ་འགྲོ་གི་ཡོད་རེད། བྱས་ཙང་མི་བདེན་པ་རེད། དེ་ཡིན་དུས་དེ་ནས་ཆུ་དང་ཟེར་དེ་ལན་སྤྲད་པ་རེད། སླར་འབྱུང་སྐྱེ་ཕྱིར་ཟེར། སླར་འབྱུང་སྐྱེ་ཕྱིར་ཟེར་དུས། ད་སླར་འབྱུང་སྐྱེ་ཕྱིར་ཟེར་དུས་ག་ལ་དེ་རེད་བ། ག་སོ་རེད། དེ་ནས་གསེར་ལ་སོགས་པ། གསེར་ལ་སོགས་པ། དེ་ནས་གསེར་ལ་སོགས་དེ་གསེར་དེ་ནི་གསེར་དེ། ད་དེ་རེད། གསེར་དེ་མེ་ལ་སོགས་པ་རྣམས་ཀྱིས་སླར་ཡང་དེ་ནས་མཁྲེགས་པའི་བདག་ཉིད་དུ་སྐྱེ་གི་ཡོད་རེད། དེ་ནས་ད་དེ་གསེར་དེ་མེ་ལ་སོགས་དང་བྲལ་ན་སླར་ཡང་དེ་ནས་སྲ་བའི་བདག་ཉིད་དུ་སྐྱེ་གི་ཡོད་རེད། བྱས་ཙང་དེ་ནས་ཡིན་དུས་དཔེར་མི་རུང་ཟེར་ན། དེ་ནས་ཡེ་ཤེས་ཕུན་སུམ་ཚོགས་པ་གོམས་པ་ཐུག་མེད་དུ་འཕེལ་བའི་དཔེར་མི་རུང་ཟེར་བ་རེད། དཔེར་མི་རུང་ཟེར་རྩ་བ་བཤད། ད་གཉིས་པ་འགྲེལ་པ་རེད་བ། རིམ་པ་བཞིན་དུ་བཤད་ཀྱི་རེད། མཆོང་པ་ཟེར། ད་དང་པོ་དེ་མཆོང་དང་ཟེར་ལན་སྤྲད་རེད། མཆོང་པ་ནི་ལུས་ཀྱི་སྟོབས་ཡིན་པས་ཚད་ཅན་ཡིན་ཏེ་ཟེར་ལན་སྤྲད་པ་རེད། དང་པོ་ཁོ་རང་གི་དཔེར་མི་རུང་། མཆོང་པ་ནི་ལུས་ཀྱི་སྟོབས་ཡིན་པས་ཚད་ཅན་ཡིན་ཏེ། དེ་ནས་དེ་རེད། མཆོང་ཟེར་མཁན་དེ་ལུས་ཀྱི་འབད་རྩོལ་ལ་ལྟོས་པ་རེད། བྱས་ཙང་ག་ཚོད་གོམས་ན་ཡང་ཨ་ནི་དེ་ནས་ཚད་མེད་པ་ཅིག་ཏུ་མཆོང་ཐུབ་ཀྱི་མ་རེད། ག་རེ་ཟེར་ན། དེ་ནས་ག་ཚོད་མཆོང་ན་ཡང་ཚད་གཅིག་གི་སྟེང་དུ་མཆོང་གི་རེད་ཟེར་བ་རེད། ད་འདིར་མཆོང་པ་ནི་ལུས་ཀྱི་སྟོབས་ཡིན་པས་ཚད་ཅན་ཡིན་ཏེ་ཟེར། ད་དཔེ་ལ་ལོག་གི་མ་རེད། མཆོང་པ་ནི་ལུས་ཀྱི་སྟོབས་ཡིན་པས་ཚད་ཅན་ཡིན་ཏེ་ཟེར་ན། དེ་ནས་ད་འདི་རེད། ག་སོ་རེད། མཆོང་ཟེར་མཁན་དེ་ལུས་ཀྱི་འབད་རྩོལ་ལ་ལྟོས་པ་རེད། ལུས་ཀྱི་འབད་རྩོལ་ལ་ལྟོས་ཚར་དུས་ག་ཚོད་གོམས་ན་ཡང་ཚད་མེད་པར་མཆོང་ཐུབ་ཀྱི་མ་རེད། མཆོང་ཐུབ་ཀྱི་མ་རེད། ག་ཚོད་མཆོང་ན་ཡང་ཚད་ཡོད་པ་ཅིག་ཏུ་མཆོང་གི་རེད་ཟེར་བ་རེད། འདིའི་རྒྱུ་མཚན་ག་རེ་རེད་ཟེར་ན། བད་ཀན་ལ་སོགས་པའི་ལྕི་བའི་ཆོས་དག་ནི་རང་ལ་གཉུག་མར་གནས་པའི་སྟོབས་ཀྱིས་ཏེ། དེ་ནས་ད་བད་ཀན་ལ་སོགས་གཟུགས་པོ་ལ་ལྗིད་ཁོག་ཆེན་པོ་ཡོད་མཁན་གྱི་རྫས་མང་པོ་ཡོད་རེད། ང་ཚོ་བད་ཀན་ལ་སོགས་པ། དེ་བྱ་དེ་ཚོ་ནམ་མཁའ་ལ་འཕུར་ཐུབ་ཡས་དེ་འདི་ཚོ་ཉུང་འགྲོ་གི་ཡོད་ས་རེད། ང་ཚོ་ལ་ལྗིད་པའི་ཆོས་ལྗིད་ཁོག་ཡོད་མཁན་གྱི་རྫས་མང་པོ་གཟུགས་པོ་ལ་ཚང་བསྡད་ཡོད་རེད། དེ་རེད། བྱས་ཙང་དེ་བད་ཀན་ལ་སོགས་པའི་ལྕི་བའི་ཆོས་དག་ནི་རང་ལ་གཉུག་མར་གནས་པའི་སྟོབས་ཀྱིས་ཏེ། བད་ཀན་ལ་སོགས་པའི་ལྗིད་ཁོག་ཡོད་མཁན་གྱི་ཆོས་དེ་ཚོ་ལུས་ལ་དང་པོ་ནས་རང་བཞིན་གྱིས་ཡོད་པའི་སྟོབས་ཀྱིས་ཟེར་བ་རེད། ཉིད་དུ་མཐར་ཐུག་པ་གནས་ཟེར་ན། ད་དེ་ནས་ག་ཚོད་གོམས་ན་ཡང་མཆོང་ཟེར་མཁན་དེ་ཚད་ཡོད་མཁན་ཅིག་ཏུ་མཆོང་ཐུབ་པ་རང་དུ་ནི་བསྡད་ཀྱི་རེད་མ་གཏོགས་ཚད་མེད་པ་ཅིག་ཏུ་མཆོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ད་འདི་རེད་བ། དེ་ནི་ད་མཆོང་པ་ནི་ལུས་ཀྱི་སྟོབས་ཡིན་པས་ཚད་ཅན་ཡིན་ཏེ་ཟེར་ན། དེ་ནི་འདི་རེད་བ། ག་ཚོད་མཆོང་ཟེར་མཁན་དེ་ལུས་ཀྱི་འབད་རྩོལ་ལ་ལྟོས་པ་རེད། ལུས་ཀྱི་འབད་རྩོལ་ལ་ལྟོས་ཚར་དུས་ག་ཚོད་མཆོང་བསླབ་ན་ཡང་ཚད་མེད་པར་མཆོང་ཐུབ་ཀྱི་མ་རེད། མཆོང་ན་ཡང་ཚད་ཡོད་མཁན་ཅིག་ཏུ་མཆོང་གི་རེད་ཟེར་བ་རེད། འདིའི་རྩ་བ་ག་པར་ཐུག་པ་རེད་ཟེར་ན། བད་ཀན་ལ་སོགས་ལྕི་བའི་ཆོས་དག་ནི་རང་ལ་གཉུག་མར་གནས་པའི་སྟོབས་ཀྱིས་ཏེ། བད་ཀན་ལ་སོགས་ལྗིད་ཁོག་ཡོད་མཁན་གྱི་རྫས་དེ་ཚོ་ང་རང་ཚོའི་ལུས་ལ་དང་པོ་ནས་རང་བཞིན་གྱིས་ཡོད་བསྡད་པ་རེད། ཡོད་བསྡད་པ་ཡིན་དུས་ཉིད་དུ་མཐར་ཐུག་གནས། ཨ་ནི་མཆོང་རྒྱག་པའི་ག་ཚོད་བསླབ་ན་ཡང་ཚད་ཡོད་མཁན་ཅིག་ཏུ་མཆོང་གི་རེད་མ་གཏོགས་ཚད་མེད་མཁན་ཅིག་ཏུ་མཆོང་ཐུབ་ཡས་ཡོད་མ་རེད་ཟེར་བ་རེད། དེས་ན་ཟེར། ད་དེས་ན་ཟེར་དུས་དེ་རེད། དེས་ན་ཟེར་དུས་ཨ་ནི་མཆོང་ཟེར་དེ་ལུས་ཀྱི་འབད་རྩོལ་ལ་བལྟས་པ་རྒྱུ་མཚན་དེས་ན། ད་དེས་ན་རང་མཆོང་ཟེར་མཁན་དེ་ལུས་ཀྱི་འབད་རྩོལ་ལ་བལྟས་པ་རྒྱུ་མཚན་དེས་ན། ཨ་ནི་མཆོང་པ་ལས་མཆོང་བ་མི་སྐྱེ་བའི་ཕྱིར་ཟེར། མཆོང་པ་སྐད་ཅིག་སྔ་མ་ལས་མཆོང་པ་སྐད་ཅིག་ཕྱི་མ་སྐྱེ་ཡོད་མ་རེད། སྐྱེ་བ་མེད་དུས་མཐར་ཐུག་པ་མཆོང་པ་མི་སྲིད་ཟེར་ན། ཨ་ནི་ཚད་མེད་པ་ཅིག་ཏུ་མཆོང་ཐུབ་པ་ཡོད་མ་རེད་ཟེར་བ་རེད། ད་འདི་རེད། དེ་རེད། ད་བྱས་ཙང་འདི་བརྩེ་བ་དང་སྙིང་རྗེ་ཆེན་པོའི་དཔེ་ལ་ལོག་གི་ཡོད་མ་རེད། ད་འདི་རེད། ཡང་འདི་འདྲའི་རྩ་ནས་མ་ལབ་པ་བྱས་ང་ཚོ་དེ་སྙིང་དོན་བསྡུས་ཤེས་ན་འགྲིག་གི་ཡོད་རེད་ད། མཆོང་པ་ནི་ལུས་ཀྱི་སྟོབས་ཡིན་པས་ཚད་ཅན་ཡིན་ཏེ། བད་ཀན་ལ་སོགས་པའི་ལྕི་བའི་ཆོས་དག་རང་ལ་གཉུག་མར་གནས་པའི་སྟོབས་ཀྱིས་ཉིད་དུ་མཐར་ཐུག་པར་གནས་སོ། དེས་ན་མཆོང་པ་ལྔའམ་མཆོང་པ་ལས་མཆོང་པ་གཞན་མི་སྐྱེ་བའི་བར་དུ་བསྡོམས་ན་འགྲིག་གི་སྟེ། ཨ་ནི། མཆོང་ཟེར་མཁན་དེ་ལུས་ཀྱི་འབད་རྩོལ་ལ་ལྟོས་པ་དང་། མཆོང་སྐད་ཅིག་སྔ་མ་ལས་མཆོང་སྐད་ཅིག་གཉིས་པ་མི་སྐྱེ་བ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་ཟེར་རེད་དེ། མཐར་ཐུག་པའི་མཆོང་པ་མི་སྲིད་དོ་ཟེར་ན། ཨ་ནི་ཚད་མེད་པ་ཅིག་ཏུ་མཆོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་རྒྱུ་མཚན་གཉིས་རེད། ལུས་ཀྱི་ཚད་མེད་པ་ཅིག་ཏུ་མཆོང་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་མཆོང་རྒྱབ་པ་དེ་ལུས་ཀྱི་འབད་རྩོལ་ལ་རག་ལས་པ་རེད། མཆོང་སྐད་ཅིག་སྔ་མ་ལས་མཆོང་སྐད་ཅིག་ཕྱི་མ་སྐྱེ་རྒྱུ་ཡོད་མ་རེད། དེ་ཉིད་ཐོག་ནས་དེ་ནས་ཚད་མེད་པར་མཆོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་རེས་མང་པོ་མ་ལབ་པ་བྱས་ནས་ཨ་ནི་མཆོང་པ་ནི་ལུས་ཀྱི་སྟོབས་ཡིན་པས་ཚད་ཅན་ཡིན་ཏེ། བད་ཀན་ལ་སོགས་པ་ནི་ལྕི་བའི་ཆོས་དག་རང་ལ་གཉུག་མར་གནས་པའི་སྟོབས་ཀྱིས་སྟོབས་ཉིད་དུ་མཐར་ཐུག་གནས་སོ། དེས་ན་མཆོང་པ་ལས་མཆོང་པ་གཞན་མི་སྐྱེ་བའི་ཕྱིར་བར་དུ་བསྡོམས་ཏེ། ཨ་ནི་མཆོང་ཟེར་མཁན་དེ་ལུས་ཀྱི་འབད་རྩོལ་ལ་ལྟོས་པ་དང་། མཆོང་སྐད་ཅིག་སྔ་མ་ལས་མཆོང་སྐད་ཅིག་ཕྱི་མ་མི་སྐྱེ་བའི་ཕྱིར་ན། མཐར་ཐུག་པར་མེད་པའི་མཆོང་པ་མི་སྲིད། ཚད་མེད་པ་ཅིག་ཏུ་མཆོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་མཆོང་གི་སྐད་ཆ་རེད། ད་འདི་དཔེ་ཁྱེད་རང་འདི་དཔེ་ལ་བཞག་པ་རེད་དེ། འདི་སེམས་དང་འདྲ་གི་མ་རེད་ཟེར་བ་རེད། ཨ་ནི། བརྩེ་བ་དང་ཤེས་རབ་ལ་སོགས་ནི་སེམས་ཀྱི་ཆོས་ཡིན་པས་ཚད་མེད་པར་སྐྱེ་ནུས་ཏེ། དེ་འདི་རེད། བརྩེ་བ་དང་ཤེས་རབ་ལ་སོགས་པ་ནི་སེམས་ཀྱི་ཆོས་ཡིན་པས་ཚད་མེད་པར་སྐྱེ་ནུས་ཟེར་ན། ཨ་ནི་སྙིང་རྗེ་དང་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་སེམས་དང་འབྲེལ་བའི་ཡོན་ཏན་ཡིན་དུས། ཨ་ནི་གོམས་སོང་ན་ཚད་མེད་པར་མཐའ་མེད་པར་ཨ་ནི་ཡར་རྒྱས་འགྲོ་ཐུབ་ཀྱི་རེད་ཟེར་གོ་རེད། འདི་ལྟར་བརྩེ་བ་དང་ཤེས་རབ་ལ་སོགས་པ་ནི་སེམས་ཀྱི་ཆོས་ཡིན་པས་ཚད་མེད་པར་སྐྱེ་ནུས་ཏེ་ཟེར་ན། ཨ་ནི་སྙིང་རྗེ་དང་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་སེམས་དང་འབྲེལ་བའི་ཆོས་རེད། སེམས་དང་འབྲེལ་བའི་ཆོས་ཡིན་དུས་གོམས་སོང་ན་ཚད་མེད་པ་མཐའ་མེད་པ་ཅིག་ཏུ་ཡར་རྒྱས་འགྲོ་ཐུབ་ཀྱི་རེད་ཟེར། འགྲོ་ཐུབ་ཀྱི་རེད། ག་རེ་ཟེར། རྒྱུ་མཚན་རྩ་བ་འདི་རེད། བརྩེ་སོགས་སྔ་མ་ལས་ཕྱི་མ་འཕེལ་བའི་ཕྱིར་ཟེར་ན། བརྩེ་བ་སྐད་ཅིག་སྔ་མ་ལས་བརྩེ་བ་སྐད་ཅིག་ཕྱི་མ་སྐྱེ་རྒྱུ་ཡོད་རེད། དེ་ནས་བདག་མེད་རྟོགས་པའི་ཤེས་རབ་སྐད་ཅིག་སྔ་མ་ལས་བདག་མེད་ཤེས་རབ་སྐད་ཅིག་ཕྱི་མ་སྐྱེ་རྒྱུ་ཡོད་པ་ཡིན་དུས་དེ་ནི་ཐུག་མེད་དུ་འགྲོ་གི་རེད་ཟེར་བ་རེད། དཔེར་ན་ཤིང་ལས་ཤིང་། དེ་ནས་འགལ་རྐྱེན་མེད་ན་ཤིང་ལས་ཤིང་མཐའ་མེད་པར་འཕེལ་བ། མེ་ལས་མེ་མཐའ་མེད་པར་འཕེལ་བ། དངུལ་ཆུ་ལས་དངུལ་ཆུ་མཐའ་མེད་པར་འཕེལ་བ། གསེར་ལས་གསེར་མཐའ་མེད་པར་འཕེལ་བ། ད་གསེར་སྐད་ཅིག་སྔ་མ་ལས་གསེར་སྐད་ཅིག་མ། ས་བོན་སྐད་ཅིག་སྔ་མ་ལས་ས་བོན་སྐད་ཅིག་ཕྱི་མ་དཔག་ཏུ་མེད་པ་ཚད་མེད་པར་འཕེལ་བ་ནང་བཞིན་རེད་ཟེར་བ་རེད། དེ་རེད། དེ་བྱས་པ་རེད། དེ་ད་ང་ཚོ་འདྲ་ཁོ་དཔེ་འདྲ་གི་མ་རེད་ཟེར་བ་རེད། དེ་ནས། ཁྱེད་རང་གི་མཆོང་། སེམས་ལ་སྙིང་རྗེ་དང་བདག་མེད་རྟོགས་པའི་ཤེས་རབ་ལ་ཚད་མེད་པར་ཡར་རྒྱས་འགྲོ་ཡས་ཡོད་མ་རེད་ཟེར་གྱི་འདུག་ཟེར་བ་རེད། ད་འདི་རེད། གོང་ཡང་འདི་རེད། མཆོང་དང་ཆུ་དང་གསེར་གྱི་དཔེ། གོམས་པ་སྲིད་པ་མེད་ཅེ་ན་ཟེར་དུས་ཁྱེད་རང་གི་འདི་རེད། སྙིང་རྗེ་དང་བདག་མེད་རྟོགས་པའི་ཤེས་རབ་དེ་ཚད་མེད་པར་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། ག་རེ་ཟེར་ན་དཔེར་ན་མཆོང་རྒྱབ་པ་ནང་བཞིན་རེད་ཟེར་གྱི་འདུག་སྟེ། དེ་ཡིན་འདྲ་གི་མ་རེད་ཟེར་བ་རེད། མཆོང་ཟེར་དེ་ལུས་ཀྱི་འབད་རྩོལ་ལ་ལྟོས་པ་རེད། མཆོང་སྐད་ཅིག་སྔ་མ་ལས་མཆོང་སྐད་ཅིག་ཕྱི་མ་སྐྱེ་རྒྱུ་ཡོད་མ་རེད། བྱས་ཙང་མཆོང་ག་ཚོད་བརྒྱབ་ན་ཡང་ཚད་ཡོད་པ་ཅིག་མ་གཏོགས་ཚད་མེད་པར་མཆོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་སྙིང་རྗེ་དང་ཤེས་རབ་ཟེར་མཁན་དེ་ཚོ་སེམས་དང་འབྲེལ་བའི་ཆོས་རེད། བྱས་ཙང་གོམས་སོང་ན་ཚད་མེད་པར་ཡར་རྒྱས་འགྲོ་ཡས་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནི་སྙིང་རྗེ་སྐད་ཅིག་སྔ་མ་ལས་སྙིང་རྗེ་སྐད་ཅིག་ཕྱི་མ་སྐྱེ་གི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་སྐད་ཅིག་སྔ་མ་ལས་བདག་མེད་རྟོགས་པའི་ཤེས་རབ་སྐད་ཅིག་གཉིས་པ་སྐྱེ་གི་ཡོད་རེད་ཟེར་བ་རེད། དཔེར་ན་འགལ་རྐྱེན་མེད་ན་ཤིང་སྐད་ཅིག་སྔ་མ་ལས་ཤིང་སྐད་ཅིག་ཕྱི་མ་སྐྱེ་བ། མེ་སྐད་ཅིག་སྔ་མ་ལས་མེ་སྐད་ཅིག་ཕྱི་མ་སྐྱེ་བ། དངུལ་ཆུ་སྐད་ཅིག་སྔ་མ་ལས་དངུལ་ཆུ་སྐད་ཅིག་ཕྱི་མ་སྐྱེ་བ། གསེར་སྐད་ཅིག་སྔ་མ་ལས་གསེར་སྐད་ཅིག་ཕྱི་མ་སྐྱེ་བ། ཨ་ནི་ས་བོན་སྐད་ཅིག་སྔ་མ་ལས་ས་བོན་སྐད་ཅིག་ཕྱི་མ་དཔག་ཏུ་མེད་པ་ཚད་མེད་པ་ཨ་ནི་འཕེལ་འགྲོ་གི་ཡོད་རེད་ཟེར་བ་རེད། ད་གཙོ་ཆེ་ཤོས་ང་ཚོ་འདི་ལ་ནི་ཁོ་འདི་གོ་ཡ་འདི་རེད། ཁོ་གི་ལུས་ཀྱི་དཔེ་འདི་རེད། ཁོས་ལབ་ཡ་འདི་ལ་དགོས་རེད། སྙིང་རྗེ་དང་ཤེས་རབ་གཉིས་དེ་ཚད་མེད་པར་ཡར་རྒྱས་འགྲོ་ཡ་ཡོད་མ་རེད་ཟེར་བ་རེད། ཡར་རྒྱས་འགྲོ་དགོས་དེ་ཚད་མེད་པར་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། དཔེར་ན་མཆོང་ནང་བཞིན་རེད་བ་ཟེར་བ་རེད། མཆོང་དེ་སྦྱོང་བརྡར་སྤྲད་པ་ཡིན་ན་ག་ལ་གང་འཚམ་ཡར་རྒྱས་འགྲོ་རྒྱུ་ཡོད་རེད་དེ་ཚད་མེད་པར་མཆོང་ཐུབ་ཀྱི་མ་རེད་ཟེར་ལབ་པ་རེད། ད་འདི་ལ་དེ་ང་ཚོའི་དཔེ་དོན་མི་མཚུངས་ཟེར་བ་རེད། ག་རེ་ཟེར་ན། མཆོང་དེ་ལུས་དང་འབྲེལ་བ་རེད། ལུས་དང་འབྲེལ་བ་རེད། ད་ག་ནང་བཞིན་མཆོང་སྐད་ཅིག་སྔ་མ་ལས་མཆོང་སྐད་ཅིག་ཕྱི་མ་སྐྱེ་རྒྱུ་ཡོད་མ་རེད། དེ་ཡིན་དུས་ཚད་མེད་པར་མཆོང་ཐུབ་ཀྱི་ཡོད་མ་རེད། དེ་ནི་བརྩེ་བ་དང་སྙིང་རྗེ་ཞེས་པ་དེ་སེམས་དང་འབྲེལ་བའི་ཆོས་རེད། དེ་ནི་སེམས་སྐད་ཅིག་དེ་ནི་བརྩེ་བ་སྐད་ཅིག་སྔ་མ་ལས་བརྩེ་བ་སྐད་ཅིག་ཕྱི་མ། དེ་ནི་བདག་མེད་རྟོགས་པའི་ཤེས་རབ་སྐད་ཅིག་སྔ་མ་ཕྱི་མ་སྐྱེ་རྒྱུ་འདུག་ཚད་མེད་པར་ཡར་རྒྱས་འགྲོ་རྒྱུ་ཡོད་རེད་ཟེར་བ་རེད། ཨོ་འདི་བཤད་པ་རེད། ཨ་ནི་རྣམ་འགྲེལ་ལས། དེ་ནས་དང་པོ་ཕྱི་བཞིན་དུ་མཆོང་མིན་བར་དུ་མཚམས་བཅད། ལུས་མི་མཐུན་ཕྱིར་ཟེར་ནས་མཚམས་བཅད་བྱས། རྩོལ་བའི་རིམ་གྱིས་མི་མཐུན་པ་བསལ་ན་མཚམས་བཅད་བྱས། རང་སྟོབས་ཉིད་དུ་གནས་ཟེར་མཚམས་བཅད་བྱས། ད་དེ་ནས་དེ་ནི་དང་པོ་ཕྱི་བཞིན་དུ་མཆོང་མིན་ཏེ་ཟེར་བ་མཆོང་མིན་ཏེ། ཨ་ནི་དེ་ནས། མཆོང་རྒྱག་རྒྱག་ཡས་ལ་གོམས་ཆ་ཡོད་པའི་མི་དེ་ནི་ཟེར་བ་རེད། དང་པོ་ནི་རྗེས་མ་སྦྱོང་བརྡར་བྱེད་པའི་དུས་བཞིན་དུ་མཆོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ནི་དང་པོ་ཕྱི་བཞིན་དུ་མཆོང་མིན་ཟེར་ན། དེ་ནི་སྦྱོང་བརྡར་མཆོང་རྒྱག་ཡས་ལ་སྦྱོང་བརྡར་སྤྲད་པའི་མི་དེ་ཟེར་བ་རེད། དང་པོ་ནི། རྗེས་མ་སྦྱོང་བརྡར་བྱས་ཟིན་པའི་མཆོང་རྒྱག་པ་ནང་བཞིན་མཆོང་ཐུབ་ཡས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ལུས་མི་མཐུན་ཕྱིར་ཟེར། དེ་དུས་ཁོ་རང་གི་ལུས་དེ་གིས་བར་ཆད་བྱེད་ཀྱི་ཡོད་རེད་ཟེར་བ་རེད། བར་ཆད་བྱེད་ཀྱི་ཡོད་རེད། བར་ཆད་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་དེ་རེད། བྱས་ཙང་དེ་རེད། ད། རྩོལ་བའི་རིམ་གྱིས་མི་མཐུན་བསལ་ན་སྟེ། རྩོལ་བའི་རིམ་གྱིས་མི་མཐུན་བསལ་ན་སྟེ། ད་དེ་ནས། རྩོལ་བའི་རིམ་གྱིས་མི་མཐུན་བསལ་ན་སྟེ། ཡིན་ན་ཡང་ད་རྗེས་མ་དེ་ནས་གོམས་ཆ། མཆོང་རྒྱག་ལ་གོམས་ཆ་སྤྲད་འགྲོ་སྤྲད། མཆོང་རྒྱག་ལ་གོམས་ཆ་སྤྲད་བཤད་པ་ཡིན་ན། དེ་ནས་ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་གི་རེད་ཟེར་བ་རེད། ཡིན་ན་ཡང་རང་སྟོབས་ཉིད་དུ་གནས་ཟེར་ན། ཡིན་ན་ཡང་ཚད་མེད་པ་མཆོང་ཐུབ་ཀྱི་མ་རེད། ཁོ་རང་ལུས་ཀྱི་མཆོང་ཡས་ཀྱི་ཚད་ག་ཚོད་གནས་ཡོད་ན་ད་ག་རང་སྟེང་དུ་བསྡད་ཀྱི་རེད་ཟེར་བ་རེད། ད་དེ་ནི་དང་པོ་ཕྱི་བཞིན་དུ་མཆོང་མིན་ཟེར་ན་མཚམས་བཅད་བྱས། ལུས་མི་མཐུན་ཕྱིར་ཟེར་ན་མཚམས་བཅད་བྱས། རྩོལ་བའི་རིམ་གྱིས་མི་མཐུན་པ་བསལ་ན་ཟེར་ན་མཚམས་བཅད་བྱས། རང་སྟོབས་ཉིད་དུ་གནས་ཟེར་ན་མཚམས་བཅད། དེ་ནི་དང་པོ་ཕྱི་བཞིན་དུ་མཆོང་མིན་ཏེ། ཨ་ནི་མཆོང་རྒྱག་རྒྱག་ཡས་ལ་གོམས་ཆ་ཆེན་པོ་ཡོད་མཁན་མི་དེ་ནི་ཟེར་བ་རེད། དང་པོ་ནི་རྗེས་མ་ཁོ་རང་གིས་སྦྱོང་བརྡར་བྱས་པ་ནང་བཞིན་མཆོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ལུས་ཀྱི་མི་མཐུན་ཕྱིར། དེ་དུས་ཁོ་གིས་ཨ་ནི་རྗེས་མ་མཆོང་བ་ནང་བཞིན་མཆོང་མ་ཐུབ་པ་དེ་ལུས་དེ་ལ་དེ་ནས་གོམས་ཆ་སྤྲད་ཐུབ་ཡོད་མ་རེད། ཨ་ནི་རྩོལ་བའི་རིམ་གྱིས་མི་མཐུན་པ་བསལ་ན་སྟེ། དེ་ནི་བསལ་ན་སྟེ་རྗེས་མ་ཨ་ནི་མཆོང་རྒྱག་ལ་གོམས་ཆ་སྤྲད་བཞག་པ་ཡིན་ན། ག་ལ་གང་འཚམ་ཅིག་ཡར་རྒྱས་ཕྱིན་ན་མཆོང་ཐུབ་ཀྱི་རེད་དེ། ཡིན་ན་ཡང་རང་སྟོབས་ཉིད་དུ་གནས་ཟེར་ན། ཚད་མེད་པར་མཆོང་ཐུབ་ཡས་ཡོད་མ་རེད། ག་རེ་ཟེར་ན་ལུས་ཁོ་རང་ལ་མཆོང་རྒྱག་གི་ནུས་ཚད་ག་འདྲས་ཕྱིན་ན་དེའི་སྟེང་དུ་རང་འཇགས་བསྡད་ཀྱི་རེད་ཟེར་བ་རེད། ད་དེ་རེད། དེ་ཡིན་དུས་ཀ་ཚད་མེད་པར་མཆོང་ཐུབ་ཡོད་མ་རེད། ད་བྱས་ཙང་འདིར་ད་འདིའི་སྙིང་དོན་ག་རེ། ཚིགས་བཅད་འདིའི་སྙིང་དོན། དེ་ནས་དང་པོ་ཕྱི་བཞིན་དུ་མཆོང་མིན་ལུས་མི་མཐུན་པའི་ཕྱིར། རྩོལ་བའི་རིམ་གྱིས་མི་མཐུན་པ་བསལ་ན་རང་སྟོབས་ཉིད་དུ་ངེས་ཟེར་ཏེ་ཤུགས་ལ་ག་རེ་བཤད་པ་རེད་ཟེར་ན། མཆོང་ཟེར་མཁན་དེ་ལུས་ཀྱི་འབད་རྩོལ་ལ་རག་ལས་པ་དང་གཅིག་མཆོང་སྐད་ཅིག་སྔ་མ་ལས་མཆོང་སྐད་ཅིག་ཕྱི་མ་མི་སྐྱེ་བ་ཡིན་དུས་ཚད་མེད་པ་ཅིག་ཏུ་མཆོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་སྙིང་རྗེ་ཟེར་མཁན་དེ་སེམས་དང་འབྲེལ་བའི་ཆོས་རེད། ཨ་ནི་དེ་ཡིན་དུས་གཅིག་རེད། རྒྱུ་མཚན་གཅིག་གཉིས་པ་ལ་སྙིང་རྗེ་སྔ་མ་ལས་སྙིང་རྗེ་ཕྱི་མ་སྐྱེ་རྒྱུ་ཡོད་པ་ཡིན་དུས་སྙིང་རྗེ་ཟེར་མཁན་དེ་ལ་གོམས་བཅུག་ན་ཚད་མེད་པ་ཡར་རྒྱས་འགྲོ་གི་རེད་ཟེར་བ་རེད། ལགས་སོ།